ད་ཐོག་མར་གང་ཟག་འདི་ངའི་མདུན་ལ་ཡོད་མཁན་གྱི་མི་ཐམས་ཅད་ལ་དེ་ནས་ཡང་བསྐྱར་བྱོན་པ་ལེགས་སོ། དེ་ནས་ཧི་མ་ལ་ཡ་གི་ཕྱོགས་ལ་བཞུགས་མཁན་དང་རྒྱ་གར་ལ་ཡོད་མཁན་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་ནས་དེ་མ་ཡིན་པ་གི་ཡང་ཉན་མཁན་གཞན་དག་ཚོ་ལ་ཡང་བཀྲ་ཤིས་བདེ་ལེགས། ང་ཚོའི་ད་ལྟ་སྐད་སྒྱུར་གནང་མཁན་མཁན་པོ་ཨིང་ལན་ནས་སྐད་སྒྱུར་གནང་གི་ཡོད་རེད། ཁོང་དེ་ནས་དགོང་དག་མཚན་གཟིམ་ཡག་རྩ་ནས་མེད་པ་བྱས་ནས་འོ་བརྒྱལ་ཞེ་པོ་ཅིག་གནང་བྱུང་། དེ་ལ་ཡང་དགའ་ཚོར་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་ནང་པ་སངས་རྒྱས་པ་ཟེར་མཁན་དེ་ཚོ་གི་དམིགས་ཡུལ་དེ་ཉི་མ་གཅིག་རང་ཡང་སངས་རྒྱས་ཆགས་ཡག་ཅིག་དེ་འདྲ་བྱས་ནས་དམིགས་ཡུལ་བཟུང་གི་ཡོད་རེད། དེ་ནས་སངས་རྒྱས་ཡོད་ས་གི་ལུང་པ་ཅིག་ལ་འགྲོ། དེ་ནས་སངས་རྒྱས་ཀྱི་མཉམ་དུ་བསྡད་ཡག་དང་སངས་རྒྱས་ཀྱི་འཁོར་བྱས་ནས་བསྡད་ཡག་དེ་དམིགས་ཡུལ་མཐར་ཐུག་པ་མ་རེད། དེ་ནས་སངས་རྒྱས་ཟེར་མཁན་གྱི་ཚིག་དེ་ལ་བུདྡྷ་ཟེར་ནས་སཾ་སྐྲྀཏ་ཀྱི་ཚིག་དེའི་ནང་དེ་ལ། དེ་ནས་ཚིག་གི་ཆ་ཤས་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན། སངས་ཟེར་མཁན་དེ་གོ་རྒྱུ་ཆེ་ཤོས་དེ། ཆེ་ཤོས་གཅིག་དེ་དེ་རེད། དེ་ནས་སངས་ཟེར་མཁན་དེ་ཕལ་སྐད་འདྲ་པོ་བྱས་པ་ཡིན་ན་སད། དཔེར་ན་གཉིད་སད། གཉིད་སངས། འོ་དེ་འདྲ་བྱས་ནས་ད་དབྱིན་ཇི་སྐད་ལ་awaken ཟེར་འདྲ་པོ་དེ་འདྲ་གཅིག་ལ་བསྒྱུར་ན་འགྲིག་ས་རེད། དེ་ནས་ད་དེ་གཉིད་སད་ཟེར་དུས་གང་ན། ད་ལྟ་བར་དུ་ད་གཉིད་ཁུག་དེ་ནས་རྨི་ལམ་འདྲ་མི་འདྲ་འདི་ཚོ་བཏང་། དེ་ནས་རྨི་ལམ་བཏང་དུས་གང་ན་དེ་རྨི་ལམ་ཡིན་པ་ཧ་མ་གོ་བ་བྱས་ནས་ད་དེ་དངོས་གནས་རེད་འདུག་བསམ་ནས། དེ་ནས་དེ་ལ་ཡ་ཁོང་ཁྲོ་ཟ་ཡ་དང་། ཆགས་པ་སྐྱེ་བ་དང་དེ་འདྲས་བྱས་ནས་དུས་ཚོད་འགྲོ། དཔེར་ན་ཁང་པ་གཅིག་ནང་ལ་ཉལ་བསྡད་ཡོད་ན། དེ་ནས་ཉལ་བསྡད་པའི་སྐབས་སུ་དེ་ནས་ཅིག་རྨི་ལམ་དཔེ་སྡུག་ཅག་སེམས་ཅན་དེ་ནས་སྟག་འདྲ་པོ་དེ་འདྲས་ཅིག་གིས་དེ་ནས་དེད་པའི་རྨི་ལམ་འདྲ་པོ་དེ་འདྲས་མཐོང་ཡོང་བ་ཡིན་ན། དེ་ནས་གཉིད་དེ་ལས་སད་འགྲོ་དུས་དེ་ནས་སྐྲག་དགོས་ཡ་དང་འཇིགས་དགོས་ཡ་དོགས་པ་སྐྱེ་དགོས་ཡ་གང་ཡང་མེད་མཁན་ཆགས་འགྲོ་གི་ཡོད་རེད། ད་དེ་དང་གཅིག་པ་རེད། སད། སངས། གཉིད་དེ་ལས་སངས། གཉིད་དེ་ལས་སད་འགྲོ་དུས་དེ་ནས་སེམས་ཁྲལ་གང་ཡང་མེད་མཁན་ཆགས་འགྲོ། འོ་དེ་ག་ནང་བཞིན་དེ་ནས་ང་ཚོའི་དུས་རྒྱུན་ང་ཚོའི་ད་ང་ཚོའི་མི་ཚེ་འགྲམ་དེ་ལ་དེ་ནས་གཉིད་དང་གཅིག་པ་བྱས་ནས་དཔེ་བསམ་བློ་ཚུལ་བཞིན་མ་ཡིན་པ་ཟེར་དགོས་རེད། ད་ནོར་འཁྲུལ་དེ་འདྲའི་མང་པོ་ཅིག་ད་ནོར་འཁྲུལ་ཤ་སྟག་རེད། མང་པོ་ཙམ་ཡོད། ནོར་འཁྲུལ་ཤ་སྟག་དེའི་སྒང་ལ་དེ་ནས་གཉིད་ཁུག་པ་ནང་བཞིན་ཁུག་བསྡད་པ་དེ། དེ་ནས་སངས་སད་དེ་འདྲ་བྱས་པ་དེ་ལ་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་དེ་འདྲ་བྱས་ནས་མཛུབ་གུ་བཙུགས་ཡོད་རེད། བྱས་ཙང་ང་ཚོའི་ཧི་མ་ལ་ཡ་གི་རི་རྒྱུད་ཕྱོགས་ལ་བཞུགས་མཁན་ཚོ་ཡོད། དེ་ནས་སངས་རྒྱས་ཟེར་མཁན་གྱི་ཐ་སྙད་དེ་ད་ལོ་སྟོང་ཕྲག་2་ལྷག་གི་ཐ་སྙད་དེ་ཧ་ཅང་གི་ཐ་སྙད་རྫིག་པོ་རེད། གོ་རྒྱུ་ཆེན་པོ་ཡོད་རེད། དེ་ནས་ང་ཚོ་གི་དམིགས་ཡུལ་ད་ཅིག་དམིགས་པ་གང་ཟེར། ང་ཚོ་གི་ད་དཀའ་ལས་བརྒྱབ་པའི་གི་གྲུབ་འབྲས་འདྲ་པོ་དེ་སངས་རྒྱས་ཡིན་ཟེར་གྱི་ཡོད་རེད། དེ་ནས་དེ་ཡིན་པའི་དབང་གིས་དེ་ནས་སངས་རྒྱས་ཀྱི་སྐུ་འདྲ་བཞེངས་པ་ཟེར་གྱི་འདྲ་དང་། དེ་ནས་སངས་རྒྱས་ལ་གསོལ་བ་བཏབ་ཡ་ཟེར་གྱི་འདྲ་དང་། སངས་རྒྱས་ཀྱི་ལོ་རྒྱུས་ཉན་ཡ་ཟེར་གྱི་འདྲ་པོ་དེ་འདྲའི་མང་པོ་ཞེ་དྲག་རེད། དེ་ནས་སངས་རྒྱས་ཟེར་མཁན་མཚན་དེ་ད་ཁོ་མ་རིག་པའི་གཉིད་ལས་སངས་པ། དེ་ཆ་ཤས་གཅིག་དེ་དེ་ནས་ཡོད་རེད། དེ་མ་གཏོགས་སངས་རྒྱས་ཟེར་མཁན་དེ་གཅིག་ཤུགས་ཆེན་པོ། དེ་ནས་རྫུ་འཕྲུལ་ཆེན་པོ། དེ་ནས་གང་ཟག་ མངོན་ཤེས་ཡོད་པ་དང་དེ་ཚོ་གཙོ་བོ་བྱེད་ཀྱི་ཡོད་མ་རེད་ནང་པ་གིས། འོ་ད་དེ་དེ་ནས་ང་རང་ཚོས་དཔེར་ན་བི་པ་ས་ན་སྒོམ་པའི་སྐབས་སུ་ད་ལྟ་ནས་ཕལ་ཆེར་ཕལ་ཆེར་ད་དེ་བཟོ་ཡག་གི་དེ་ཡང་དཔེར་ན་ག་རེ་ཟེར་དགོས་རེད་ད། ལྷ་འདྲ་པོ་ཅིག་ལ་གསོལ་བ་བཏབ་མཁན། ད་ལྷ་འདྲ་མི་འདྲ་མང་པོ་རེད་བ། ཆོས་ལུགས་ལྷ་འདྲ་མི་འདྲ་མང་པོ་རེད། ད་དེ་ཚོ་ཆོས་ལུགས་ཀྱི་ལྷ་དེ་ཚོ་འགའ་ཞིག་ཅིག་ལ་ཡོད་པ་རེད། ཐག་རིང་པོ་ཅིག་ལ། ཡང་ན་ནི་སང་ཉིན་གནངས་ཉིན་ཤི་འགྲོ་དུས་དེ་ནས་གཞི་ནས་ད་དེ་ཚོའི་ལྷ་དེ་ཚོ་མཇལ་ཡ་ཡོད་པ་དེ་འདྲས་ཀྱི་སྐད་ཆ་བཤད་ཡ་ཡོད་རེད། དེ་ནས་ནང་པ་གི་སངས་རྒྱས་ཀྱི་གོ་འཕང་དེ། ཁ་སང་ཁྱེད་རང་ཚོས་དེ་འདྲས་བྱས་ནས་མཉམ་བཞག་བྱས་ནས་དེ་ནས་གཟུགས་པོ་དང་ཚོར་བ་དང་དེ་ཚོ་ལ་མར་ལྟ་དུས། ད་ད་ལྟ་བར་དུ་གཟུགས་པོ་ཟེར་མཁན་དེ་འགྱུར་བ་མེད་མཁན་རྟག་པ་བརྟན་པ་དེ་འདྲས་ཅིག་ཡིན་པ་གི་གཉིད་ཀྱིས་ཁུག་བསྡད་པ་རེད། ད་དེ་འདྲས་ཀྱི་རྨོངས་བསྡད་པ། ད་དེའི་རྨོངས་པ་དེ་ནས་སངས། དེ་ནས་ལུས་པོ་ཚོར་བ་ཟེར་མཁན་འདྲ་པོ་དེ་ཚོའི་བསམ་བློ་བཏང་དུས་གཅིག་རྡོག་རྡོག་གོང་བུ་གཅིག་ཟེར་མཁན་འདྲ་གཅིག་རོབ་རོབ་ཙམ་ཞིག་མ་གཏོགས་བསམ་བློ་བཏང་ཡ་མེད། བཏང་གི་ཡོད་མ་རེད། དུས་རྒྱུན་གོ་འོབ་ཚོད་ཙམ་ཞིག་མ་གཏོགས། ཡིན་ན་ཡང་འདི་འདྲས་བྱས་ནས་མཉམ་བཞག་བྱས་ནས་ལྟ་ཡོང་དུས་དེ་ནས་དེ་ཚོ་ཐམས་ཅད་སིལ་བུ། དེ་ནས་ཅིག་དེ་ལ་ཡང་དབྱེ་བ་མང་པོ་ཡོད་པ་དེ་ཚོ་ཧ་གོ། དེ་འདྲས་ཀྱི་ད་གཉིད་ལས་སངས། བྱས་ཙང་ད་མ་རིག་པའི་གཉིད་ཆ་ཚང་ནས་ད་སངས་ཟེར་མཁན་དེ་ད་ལྟ་ལམ་སང་ལམ་སང་ཡོང་གི་མ་རེད་དེ། མ་རིག་པའི་གཉིད་ཏོག་ཙམ་ཏོག་ཙམ་ད་ལྟ་ནས་ཁོ་སངས་ཡག་ཡོད་པ་དེ་ཁོ་རང་ཁྱེད་རང་ཚོ་གི་ཉམས་སུ་མྱོང་ཐུབ་ཀྱི་རེད་བ། ད་ཁ་སང་དེ་ནས་སྒྲུང་བཤད་པ་མ་རེད། དེ་འདྲས་བྱས་ནས་ཁོ་རང་ག་རེ་ཟེར་དགོས་རེད། འདི་འདྲས་ཅིག་རེད་ན་མ་འོངས་པ་ལ་འདི་འདྲས་ཆགས་ཀྱི་རེད་ཟེར་ནས་ཅིག་དེ་འདྲས་ཀྱི་སྐད་ཆ་མ་རེད། དངོས་སུ་ད་ལྟ་རང་ཁོ་རང་སྐར་མ་1་བསྒོམས་ན་དེ་དང་བསྟུན་པའི་གི་དེ་ནས་ད་འདི་འདི་འདྲས་རེད་འདུག་བ་བསམ། འདི་མི་རྟག་པ་རེད་འདུག་ད་ལྟ་བར་དུ་ཧ་མ་གོ་བ་རེད་མ་གཏོགས་དེ་འདྲས་རེད་འདུག་བ་བསམ་པའི་གི་དེ་ནས་གཉིད་ལས་སངས་ཟེར་བ་རེད། དེ་འདྲས་ཅིག་ཧ་གོ་ཡ་ཅིག་ད་དབྱིན་ཇི་སྐད་ལ་awakening ཅིག་ཆགས་ཡ་ཡོད་རེད། ད་དེ་ཆགས་ན་ཕན་ཐོགས་ག་འདྲ་ཡོད་རེད་ཟེར་ན། ཕན་ཐོགས་དེ་དུས་རྒྱུན་ང་ཚོས་དཔེ་དོན་དག་མེད་ས་ལ་རེ་བ། དོན་དག་མེད་ས་ལ་དོགས་པ་དེ་འདྲ་མང་པོ་ཅིག་ཡོད་རེད། དེ་ག་ནང་བཞིན་གྱི་ཁོང་ཁྲོ་སྤྲོ་ལངས་ཡ་ཟེར་མཁན་འདྲ་དང་། འདོད་ཆགས་སྐྱེ་ཡ་ཟེར་མཁན་འདྲ་དང་། ཕྲག་དོག་སྐྱེ་ཡ་ཟེར་མཁན་དེ་ཚོ་གང་ག་དོན་དག་མེད་ས་ལ་བཟོ་བསྡད་ཡོད་རེད། དེ་དེ་རེད་ཐུབ་པ་ཡིན་ན་དེ་ནི་གང་ཟག་གཉིད་ལས་སངས། དེ་ཚོ་ཐམས་ཅད་རེ་བ་དོགས་པ། དེ་ནས་འདོད་ཆགས་ཟེར་མཁན་འདྲ་དང་ཕྲག་དོག་ཟེར་མཁན་དེ་ཚོ་མར་ཉུང་རུ་ཉུང་རུ་འགྲོ་ཐུབ་པ་ཡིན་ན་དེ་ནི་མི་དེ་དངོས་གནས་སྟོབས་ཆེན་ཆགས་དགོས་རེད། ད་སྟོབས་ཆེན་པོ་ཞེ་པོ་ཅིག་ཡིན་ན་ཡང་ཡང་ཁྱེད་རང་ཚོའི་བསམ་པ་ལ་ད་དེ་སྒོམ་རྒྱབ་དེ་འདྲ་བྱས་ཏེ་དེ་ནི་ཏོག་ཙམ་ཅིག་ནི་ཁང་པ་ཡང་གཡུག་ནང་མི་ཐམས་ཅད་ཡང་གཡུག་དེ་ནི་ག་པར་ཅིག་ག་རེ་ཟེར་དགོས་རེད། བྲག་ཕུག་འདྲ་པོ་དེ་འདྲ་ཅིག་ནང་དེ་ནས་འགྲོ་མཁན་ཅིག་ཆགས་ཀྱི་རེད། དེ་འདྲ་བསམ་མཁན་ཡང་ཡོད་ཀྱི་རེད། ཡིན་གཅིག་མིན་གཅིག་དེ་འདྲ་དགོས་ཡ་རྩ་ནས་མེད་རེད། ཁྱེད་རང་ཚོས་ནང་མི་གི་ལས་ཀ་ག་རེ་ཡོད་པ་དེ་མུ་མཐུད་ནས་བྱས། ཅིག་ག་རེ་ཟེར་དགོས་རེད། སྨན་པ། ཁྲིམས་དཔོན། འོ་དེ་ག་ནང་བཞིན་གྱི་ཁྱེད་རང་ཚོས་ལས་ཀ་ག་རེ་ཡོད་པ་དེ་མུ་མཐུད་ནས་བྱས། འཆར་གཞི་རྒྱ་ཆེ་ཆུང་ག་རེ་ཁྱེད་རང་ཚོས་བཞག་ཡ་ཡོད་ན་དེ་མུ་མཐུད་ནས་བྱས། ཡིན་ན་ཡང་ད་ལྟ་ད་ང་རང་ཚོ་བི་པ་ས་ན་ཟེར་མཁན་འདྲ་པོ་དེ་ཚོ་ལ་བློ་སྦྱངས་ཡོད་ན། ཡ་ད་འདི་བསམ་པ་ནང་བཞིན་ད་100%ཐམ་པ་ཡོང་གི་མ་རེད་བསམ་པ་འདྲ་པོ་དེ་འདྲས་ཀྱི་དེ་ནས་ག་རེ་ཟེར་དགོས་རེད། ཧ་གོ་ཐུབ་མཁན་ཅིག་ཆགས་ན་ཡང་དངོས་གནས་སྟོབས་ཆེན་པོ་ཆགས་པའི་གི་རྟགས་རེད། སང་ཉིན་མི་གཅིག་གིས་ཁྱོད་ཨུ་རུ་སུ་གི་དཔོན་པོ་ཆེ་ཤོས་དེ་ཁྱོད་བསྐོས་པ་ཡིན་ཟེར་ན་ལགས་སོ་ཟེར་གི་རེད་ད། ཡིན་ན་ཡང་ཨུ་རུ་སུ་གི་དཔོན་པོ་ཆེན་པོ་ཆགས་པ་དེའི་སྐབས་ནས་ད་འདི་རྟག་པ་བརྟན་པ་ཡོད་མ་རེད་བསམ་ཡག་གི་བསམ་བློ་དེ་སླེབས་བསྡད་ཡོད་རེད། དེ་ནས་དེ་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། ཨུ་རུ་སུ་དཔོན་པོ་བྱས་ནས་བདུན་ཕྲག་གཅིག་དེ་མཇུག་ལ་ཚགས་པར་ནང་ལ་ད་འདི་དཔོན་པོ་འདི་དཔེ་མ་སྲིད་ཡག་པོ་འདུག་ཟེར་ནས་དེ་ནས་དཔེ་ཚགས་པར་ནང་ལ་དེ་འདྲའི་བསྟོད་ར་དེ་འདྲ་མཐོང་བ་ཡིན་ན་བསྟོད་ར་དེ་ལ་ད་འདི་ད་ཁོ་ད་འདི་ཚོར་བ་དེ་ད་འདི་བརྟན་པོ་ཡོད་མ་རེད་བསམ་པའི་བསམ་བློ་སླེབས་ཡོང་གི། དེ་ནས་ཡང་བདུན་ཕྲག་མཇུག་མ་ད་ལྟ་དེ་དཔོན་པོ་དེ་དེ་འདྲའི་ལྐུགས་པ་སྡུག་ཅག་འདི་འདྲ་འདུག་ཟེར་ནས་ཁ་བཏང་མཁན་མང་པོ་སླེབས་ཡོང་གི་རེད་ད། གང་ཡང་ཧ་ལས་དེ་ཡང་རྟག་པ་བརྟན་པ་ཡོད་མ་རེད། ཡང་བདུན་ཕྲག་རྗེས་མ་དེ་ལ་ང་ལ་བསྟོད་ར་བཏང་མཁན་ཡོང་གི་རེད་བསམ་ཡོང་། དེ་འདི་ག་མི་དེ་དཔེ་མ་སྲིད་ཀྱི་དེ་ནས་བློ་ཁོག་ཆེན་པོ་སྟོབས་ཆེན་པོ་ཆགས་ཚར་ད་མི་དེ། དེ་ནས་ད་ལྟ་ང་ཚོ་ཐམས་ཅད་མི་གཅིག་གིས་ཁྱོད་ཀྱི་དེ་ནས་གང་ཟག་སྐྲ་གཏུབ་སྟངས་དེ་ཡག་པོ་མི་འདུག་ཟེར་ལབ་མཁན་ཅིག་བྱུང་ན་ལམ་སང་ཁོ་རང་སེམས་པའི་ནང་ཕོག་སེམས་པ་ན་དེ་འདྲ་བྱེད་ཀྱི་འདུག། དེ་ནས་ད་ཨིན་སི་ཊ་གྷི་རམ་ཟེར་གྱི་འདྲ་པོ་དེ་ཚོའི་ནང་དེ་ལ་ཅིག་རང་གི་པར་འདྲ་དེ་འདྲ་འདྲ་མི་འདྲ་དེ་བཙུགས་ན། དེ་ནས་མཐེ་བོང་ཡར་སྟོན་པ་ག་ཚད་འདུག་མཐེ་བོང་མར་སྟོན་པ་ག་ཚད་འདུག་དེ་ཚོ་གི་ཞེ་དྲག་ཚོར་བ་ལ་དཔེ་མ་སྲིད་ཀྱི་དེ་ནས་འགུལ་སྐྱོད་ཆེན་པོ་འགུལ་སྐྱོད་ཆེན་པོ་ཆགས་རེད། དེ་ནས་དེ་མཐེ་བོང་མར་སྟོན་མཁན་དང་ཡར་སྟོན་མཁན་དེ་ཚོ་གི་ཁྱོད་ཀྱི་ད་ལྟ་དེ་མར་བྲིས་བཞག་པ་དང་པར་དེ་ཚོ་ལྟ་གི་ཡང་ཡོད་ཀྱི་མ་རེད་ཁོང་ཚོ། དེ་ནས་ཁོ་རང་ཚོ་ཡང་དངངས་སྐྲག་མང་པོ་ཡོད་རེད། ད་ངའི་པར་འདི་ལ་ཡར་དགའ་མཁན་ག་ཚོད་འདུག་ངའི་པར་འདི་ལ་མར་དགའ་མཁན་ག་ཚོད་འདུག་ཟེར་ནས་ཁོ་རང་ཚོ་དེ་ལ་དཔེ་བྲེལ་བ་ཆེན་པོ་ཡོད་རེད། དེ་ཡིན་དུས་ག་ན་དེ་ནས་འདི་ཚོ་ཐམས་ཅད་ཧ་གོ་ན། དེ་ནས་ཡང་ཁྱེད་ཚོ་གི་བསམ་བློ་ནང་དེ་ཡོད་རེད། དེ་ནས་དེ་བི་པ་ས་ན་མང་པོ་བཏང་ཚར་དུས་ག་ན་ཨིན་སི་ཊ་གྷི་རམ་བཏང་སྙིང་མ་བྲོ་མཁན་ཆགས་ཀྱི་རེད་ཟེར་བསམ་གྱི་རེད། ངེས་པ་ཡོད་མ་རེད། བི་པ་ས་ན་ཡག་པོ་ཆགས་ཚར་ནས་ཨིན་སི་ཊ་གྷི་རམ་མང་རུ་བཏང་མཁན་ཡང་ཡོད་སྲིད་ཀྱི་རེད། ཡིན་ན་ཡང་བསམ་བློ་བཏང་ཕྱོགས་དེ་ལས་ཀ་ལས་སྟངས་འདྲ་པོ་དེ་སྔར་དང་འདྲ་གི་མ་རེད། བྱས་ཙང་དེ་ནས་གང་ཟག་ཡིན་ན་ཡང་རེ་བ་ད་འདི་ལས་དང་པོ་པ་ཚོ་ལ། དེ་ནས་ད་གིན་ཞུས་པ་ནང་བཞིན་སྐར་མ་1་མ་གཏོགས་མ་བསྒོམ་ན་ཡང་དེ་དང་བསྟུན་པའི་གི་ད་གཉིད་ཀྱི་སངས་ཡ་ཡོད་རེད། ཡིན་ན་ཡང་ལས་དང་པོ་པ་ཚོ་ལ་ད་ད་ལྟ་ང་ཚོ་ལང་ཤོར་མང་པོ་ཕྱིན་ཡོད་རེད། ད་ལྟ་མི་ཚེ་ད་མི་ཚེ་གཅིག་འདི་རྐྱང་པ་ལ་བསམ་བློ་བཏང་ན་ཡང་ལང་ཤོར་མང་པོ་ཕྱིན་ཡོད་རེད། བྱས་ཙང་དེ་ནས་ད་ལང་ཤོར་དེ་ད་ལང་ཤོར་མང་པོ་ཕྱིན་པ་དེ་ལ་ཡ་དེ་དེ་ནས་གང་ཟག་དེ་དང་མཉམ་དུ་ཅིག་ག་རེ་ཟེར་དགོས་རེད། ཐབས་ཟེར་དགོས་རེད། ཡང་ན་ནི་ད་དེ་ག་རེ་བྱེད་དགོས་རེད། དཔེར་ན་དེ་གི་ཐབས་ཤེས་འདྲ་པོ་དེ། ད་ལྟ་དཔེར་ན་ང་ཚོ་ལ་དེ་ནི་ལང་ཤོར། དེ་ནི་ད་བག་ཆགས། ད་ལང་ཤོར་ཟེར་ཧེ་བིཊ་ཟེར་རེད་ཨིན་ཇི་སྐད། ད་དེ་འདྲའི་མང་པོ་ཞེ་དྲག་ཡོད་རེད། དེའི་ལང་ཤོར་ཐམས་ཅད་ཡང་གོམས་ནས་ཡོང་བ་རེད་ད། ཨ་མ་ནས་མར་སྐྱེས་ཡོང་དུས་ནས་ཨ་རག་འཐུང་གིན་འཐུང་གིན་ཡོང་མཁན་དེ་འདྲ་སུ་གཅིག་ཡོད་མ་རེད། ཨ་མ་ནས་མར་སྐྱེས་ཡོང་དུས་ག་ན་ནས་ཕེ་སི་བུག་ལྟ་ནས་ཡོང་མཁན་དེ་འདྲ་ཡོད་མ་རེད། ཨ་མ་ནས་མར་སྐྱེས་ཡོང་དུས་ནས་ཤོ་པིང་འགྲོ་མཁན་འགྲོ་མཁན་དེ་འདྲ་ཡོད་མ་རེད། དེ་ཚོ་ཐམས་ཅད་ཏོག་ཙམ་ཏོག་ཙམ་ཏོག་ཙམ་བྱས་ནས་དེ་ནས་ལོ་མང་པོ་ལ་གོམས་གཤིས་ཆགས་ནས་ཡོང་བ་རེད་ད། བྱས་ཙང་གོམས་གཤིས་ལ་དེ་ནས་གོམས་གཤིས་དེ་དེ་དང་མཉམ་དུ་ལས་ཀ་ལས་སྟངས་དེ་ཡང་གོམས་གཤིས་གཞན་དག་ཅིག་འཁྱེར་ཡོང་གི་རེད། དེ་ནས་གུ་ཇུ་རཱཏ་ཟེར་ནས་རྒྱ་གར་གྱི་ལུང་པ་ཅིག་ཡོད་རེད། དེའི་ནང་ནས་ཡོང་མཁན་གྱི་མི་ཅིག་སྔས་མ་སྔས་མ་ཤཱནྟ་དེ་བ་ཟེར་གྱི་རེད། དེའི་མིང་དེ་མི་དེ་གི་མིང་ལ། ང་ཚོ་གི་དེ་ནས་ཞི་བ་ལྷ་ཟེར་གྱི་རེད་བོད་པའི་སྐད་ལ། ཁོང་གིས་གསུངས་ཡོད་རེད། གོམས་ན་ལས་སླ་རུ་སླ་རུ་མ་འགྲོ་ཡག་གི་རྩ་ནས་ཡོད་མ་རེད་ཟེར། ཅ་ལག་ཅིག་གང་ཡང་ཡོད་མ་རེད་ཟེར། བྱས་ཙང་དེ་ནས་ཁ་སང་ང་ཚོའི་ད་ལྟ་བོད་ཡིག་ནང་དུ་ལ་དེ་ནས་ད་ལན་འདི་ལས་འགུལ་འདི་ལ་སྒོམ་མམ་སྒོམ་དང་སྒོམ་ཟེར་ངས་བྲིས་ཡོད། དེ་ནས་གོམས་གཤིས་ག་ཚད་ཡིན་ན་བཟོ་ཨེ་ཐུབ་ལྟ་དགོས་རེད། ཉི་མ་རེ་ལ་སྐར་མ་3་5་དེ་ག་ཙམ་ཅིག་བྱས་པ་ཡིན་ན་ཡང་ཏན་ཏན་དེ་གི་དེ་ནི་འགུལ་སྐྱོད་ཅིག་སླེབས་ཡོང་གི་རེད། དེ་ནས་ང་རང་ཚོ་མཚམས་མཚམས་ལ་ང་ཚོའི་བླ་མ་ཚོ་གིས་དེ་ནས་ལམ་སང་ཁོ་ར་ཕྱག་འབུམ་ཞིག་འཚལ་ཤོག་དེ་ནས་ལོ་3་མཚམས་བསྡད་ཤོག་ཟེར་མཁན་དེ་འདྲའི་བཀའ་གནང་མཁན་ཡོད་རེད། ད་དེ་གང་ཟག་ཁ་ཤས་ལ་དེ་གི་འགྲིག་ཡོད་རེད། གང་ཟག་ཁ་ཤས་ལ་དེ་ནས་ཇ་པ་ཏི་ནང་ག་ས་ཇ་ནང་ལ་ཆུ་བླུགས་ཆུ་བསྐོལ། ཚྭ་བླུགས་མར་བླུགས་འོ་མ་བླུགས་འཐུང་ཟེར་ན་དཔེ་ཞིམ་ཐག་ཆོད་པ་ཞིག་འཐུང་གི་རེད་ད། གང་ཟག་ཁ་ཤས་ལ་དེ་འཐུང་ཤོག་ཟེར་ན་ལམ་སང་སྐྱུག་མེར་ལངས་གི་རེད། གང་ག་གི་དེ་བཟོ་དགོས་ཡ་མི་འདུག་དེ་ནས་ཉི་མ་རེ་ལ་སྐར་མ་3་5་ཙམ་དེ་འདྲས་ད་ད་ལྟ་དྲན་པ་ཉེ་བར་བཞག་པ་ད་གཞིས་ཀ་དེ་མ་བྱུང་ན་ཡང་ད་ལུས་དྲན་པ་ཉེ་བར་བཞག་པ་ཚོར་བ་དྲན་པ་ཉེ་བར་བཞག་པ་འདྲ་པོ་དེ་འདྲས་བྱས་པ་ཡིན་ན་མུ་མཐུད་ནས་ཁོ་རང་ཉི་མ་རྟག་པར་བཟོ་ཐུབ་ན། དེ་ཉི་མ་རྟག་པར་བཟོ་མ་ཐུབ་ན་ཡང་བདུན་ཕྲག་རེ་རེ་ནང་ཚར་གསུམ་ཙམ། ཏན་ཏན་དེ་གི་ཁྱེད་རང་ཚོའི་མི་ཚེ་ནང་དེ་ལ་འགུལ་སྐྱོད་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་རེད། ད་ཡང་འགུལ་སྐྱོད་ཆེན་པོ་དང་དཔེ་མ་སྲིད་ཅིག་ཆེན་པོ་ཆགས་ཀྱི་རེད་ཟེར་དུས་ག་ནས་ཅིག་ག་རེ་ཟེར་དགོས་འོད་ཟེར་འབར། དེ་ནས་ཅིག་རྨི་ལམ་བཟང་པོ་དེ་འདྲའི་རྨིས་དེ་འདྲའི་ཆགས་ཀྱི་རེད། དེ་འདྲའི་གོ་ཉན་གྱི་མ་རེད་ད། ད་སྔས་མ་འདྲ་ཅིག་ཡིན་ནོ། ད་དུས་རྒྱུན་ང་རང་ཚོ་ ཁོང་ཁྲོ་འབར་ཆོག་ཆོག་ཡོད་མཁན་མི་དེ་ཚོའི་ཁོང་ཁྲོ་དེ་ཚོ་ཅིག་ཉུང་རུ་ཕྱིན་པ་ནང་བཞིན། དུས་རྒྱུན་ང་ཚོ་སེམས་པ་དགའ་ཆོག་ཆོག་བྱེད་མཁན་དེ་ཚོས་ལམ་སང་ལམ་སང་ཁོ་རང་ཅིག་སེམས་པ་དགའ་ཆོག་ཆོག་མེད་པ། གང་བྱས་ཁ་སང་ཞུས་པ་ནང་བཞིན་བྱིའུ་གིས་ནམ་མཁའ་ནང་ནས་མར་ལྟ་བ་ནང་བཞིན་དེ་ང་ཚོ་གི་མི་ཚེ་ལ་མི་ཚེ་གི་ལྟ་ཕྱོགས་དེ་དཔེ་ག་རེ་ཟེར་བ་གཡས་གཡོན་མདུན་རྒྱབ་ཡོངས་རྫོགས་མར་མཐོང་མཁན་ཞིག་ཆགས་ནས་དེ་གིས་དེ་ནི་མི་ཚེར་འགྱུར་བ་སླེབས་ཀྱི་རེད། དེ་ནས་འདི་སྒོམ་དེ་ཡང་ག་དུས་ཁོ་རང་སྒོམ་ཡག་གི་དུས་ཚོད་དེ་རག་ན་ལམ་སང་སྒོམ་དགོས་རེད། དེ་ནས་རང་ཉལ་ས་གི་ཁང་པ་ནང་དུ་ལ་སྒོམ་ཡག་གི་དུས་ཚོད་རག་ན་ལམ་སང་སྒོམ་བྱ་བར་དེ་ན་ད་མཆོད་བཤམས་འདྲ་པོ་ཅིག་གི་རྩ་དེ་ལ་སྒོམ་གི་ཡིན་ཟེར་སྒུག་བསྡད་རྒྱུ་ཡོད་མ་རེད། མཆོད་བཤམས་ནང་མ་སླེབས་ནས་ལོ་ལྷག་འགྲོ་བར་ད། ད་ཁ་ཤས་ཀྱིས་ཡང་སྒོམ་ཟེར་གི་དེ་སྔ་དྲོ་རྒྱབ་དགོས་རེད་ཟེར་གི་འདུག་ཁ་ཤས་ཀྱིས་དགོང་དག་རྒྱབ་དགོས་ཟེར་རྫུན་བཤད་དེ་རེད། དེ་འདྲ་ཡོད་མ་རེད། དེ་འདྲ་ག་དུས་རྒྱབ་ཐུབ་ན་རྒྱབ་དགོས་རེད། དེ་ནས་ད་ལྟ་ལས་དང་པོ་པ་ལ་ད་སྒོམ་རྒྱབ་དུས་ཁ་སང་ཞུས་པ་ནང་བཞིན་ད་ཁོ་མེད་ཁོ་ཐབས་རེད། གཟུགས་པོ་དེ་ཚོ་དྲང་པོ་བྱས་བསྡད་དེ་འདྲ་བྱས་ནས་སྒོམ་ན་ཡག་གི་རེད། དེ་ནས་སྒོམ་ནས་སྒོམ་ནས་སྒོམ་ནས་དེ་ནས་འགྲོ་འགྲོ་ཁ་དང་ཟ་ཟ་ཁ་དང་ཉལ་ཉལ་ཁ་དེ་ཚོར་སྒོམ་དེ་ཆོག་གི་རེད། དེ་ཁྱེད་ཚོ་གི་ཐུབ་གི་རེད། ལོ་གཅིག་ཙམ་ནང་ཐུབ་གི་རེད། དེ་ངས་ངོ་ཤེས་པ་དེ་འདྲ་ངའི་སློབ་མ་ཡིན་ཟེར་མཁན་འདྲ་པོ་དེ་འདྲ། དེ་ནས་གང་ཟག་འདི་ལ་རྩོལ་བ་བྱས་བསྡད་མཁན་དེ་འདྲའི་ཁ་ཤས་དང་ང་ཚོ་སྐད་ཆ་བྱུང་། ངས་ངོ་ཤེས་པ་བཟའ་ཚང་གཉིས་ཡོད་རེད། ཁོ་གཉིས་ཞེ་དྲག་འཛིང་གི་རེད། འཛིང་། ཡིན་ན་ཡང་ཁོ་རང་བུ་མོ་དེ་དཔེ་སྒོམ་ཞེ་དྲག་རྒྱབ་གི་རེད། དེ་ནས་ལོ་གཅིག་གཉིས་ཙམ་མཇུག་དེ་ལ་མོས་ད་འཛིང་དུས་གང་ན་ཡང་ད་དེ་ག་རེ་ཟེར་དགོས་རེད། ངོ་ཤེས་ཡ་དང་དེ་རྙོག་ག་རེ་ཟེར་དགོས་རེད། དེ་ལ་ལྟ་བསྡད་ཡ་ཅིག་ཁོ་རང་མོ་རང་དེ་ཅིག་སྦྱངས་སོང་ཡོད་ས་རེད། དེ་ནས་མོས་དེ་འདྲ་བཟོ་ཡོང་དུས་མོ་རང་མོ་རང་གད་མོ་ཤོར་འགྲོ་ཅིག་འདུག་ག་རེ་བྱས་ནས་ད་དེ་ཁྱད་མཚར་པོ་ཞེ་པོ་ཅིག་ག་རེ་ཚོར་བ་འདྲ་པོ་ཅིག་མ་སོང་། ད་དུས་རྒྱུན་ང་ཚོ་འཛིང་དུས་གང་ན་སེམས་པ་ཡེངས་ནས་འཛིང་དགོས་རེད་བ། ཡིན་ན་ཡང་ཟླ་བ་ཁ་ཤས་དཔེ་མ་སྲིད་དཀའ་ངལ་བྱུང་སོང་ས། ག་དུས་འཛིང་ཡག་འགོ་བཙུགས་ན་ཡང་གད་མོ་ཤོར་འགྲོ། དེ་ནི་ཁྱོ་ག་དེ་གིས་མོ་དེ་ནི་ཁྲེལ་དགོད་ཟེར་དགོས་རེད། ད་མོས་གང་ཟེར་ཁྱོ་ག་དེ་ལ་གང་ཟེར་ཅིག་ཅག་ཅག་བྱས་ནས་གད་མོ་བགད་ཀྱི་འདུག་ཟེར་དྲན་པ་མེད་འགྲོ། དེ་གིས་ཡང་ད་ནི་སྔར་ལས་ཀྱང་དེ་ནི་ཚིག་པ་ཟ་ནས། ཡིན་ན་ཡང་མུ་མཐུད་ནས་དེ་འདྲ་བྱེད་དུས་གང་ན་དེ་ནི་ཏོག་ཙམ་ཅིག་ནས་ཁོ་རང་གཉིས་ཞེ་དྲག་གི་དེ་ག་རེ་ཟེར་དགོས་རེད། ད་འཛིང་ཡག་དེ་ད་མཚམས་བཞག་ཡོད་ས་མ་རེད་ད་རུང་། ཡིན་ན་ཡང་ད་ཅིག་ཁོ་རང་གཉིས་ཀྱི་ད་བརྩེ་དུང་ཟེར་གི་རེད། ད་ཅིག་བཟའ་ཚང་གི་འགྲོ་སྟངས་ཅིག་ཡོད་རེད་བ། དེ་ད་ཁོ་རང་སྡུག་པོ་ཆགས་ཡོད་མ་རེད། ཡིན་ན་ཡང་འདི་ཚོ་དེ་རེད། གང་ཟེར་པས་ད་ལྟ་ང་ཚོས་ལྷག་མཐོང་སྒོམ་ཡག་གི་འབྲས་བུ་ངོ་མ་དེ་ཚོ་མ་རེད། དེ་ཚོ་ཡོད་ན་ཡོད། མེད་ན་མེད། ཁྱད་པར་མེད་རེད། ལྷག་མཐོང་སྒོམ་པའི་གི་ད་འབྲས་བུ་དེ་བདེན་པ་མཐོང་དགོས་ཀྱི་རེད། ལགས་སོ། ད་དེ་རིང་སྔ་དྲོ་དེ་ནས་ལུས་དང་ཚོར་བ་གཉིས་ལ་རེས་མོས་རེས་མོས་ཀྱི་སྒོམ་སྙིང་བྲོ་ན་ཡང་རེད། ཡང་ན་ནི་ལུས་རྐྱང་པ། ཡང་ན་ནི་ཚོར་བ་རྐྱང་པ། ཡང་ན་ནི་ཕྱེད་ཀ་ཕྱེད་ཀ་ག་ནས་བྱེད་དགོས་ན་ཁྱེད་རང་ཚོ་འདོད་པ་བྱས་ནས་ང་ཚོ་སྒོམ་རྒྱབ་ཀྱི་ཡིན། འོ་ལགས་སོ། ལགས་སོ། ད་ཁྱེད་རང་ཚོ་དེ་ཚོར་བ་དྲན་པ་ཉེར་བཞག་སྐོར་དེ་ལ་ཐུགས་བསམ་བཞེས་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། དེ་ནས་ད་ལུས་དང་འབྲེལ་བ་ཡོད་པའི་གི་ཚོར་བ་དེ་ཚོ་ཅིག་ཟ་འཕྲུག་འདྲ་དང་དེ་ནས་ཅིག་ད་ག་རེ་ཡིན་ན། དེ་ལ་དེ་ཡང་དེ་ལ་ལྟ་དེ་ངོས་ཟིན་པ་བྱས་ནས་དེ་བྱེད་དགོས་ཀྱི་ཡོད་རེད་ཟེར་ངས་ཁ་སང་ཞུས་པ་ཡིན། དེ་ནས་མང་ཆེ་བའི་བསམ་བློ་ནང་དེ་འདྲ་ཞིག་ཡོད་རེད། དེ་ནས་དཔེར་ན་རྐང་པ་འདྲ་པོ་ན་དུས་ད་དེ་ན་བའི་ཚོར་བ་དེ་ལ་དམིགས་ཟེར་བ་རེད། དེ་ལ་ལྟ། དེ་ནས་དེ་ལྟ་ལྟ་ལྟ་དེ་ནས་ད་ག་རེ་བྱེད་དགོས་རེད་ཟེར་ནས་ཅི་ཅིག་མ་འདྲ་བ་ཅིག་བྱེད་རྒྱུ་ཡོད་སྣང་འདྲ་ཅིག་ཤར་ནས་དེ་བྱེད་ཡ་ཡོད་མ་རེད། དེ་གང་ཡང་མ་འདྲ་བ་བྱེད་ཡ་ཡོད་གང་ཡང་ཡོད་མ་རེད། ད་གཙོ་ཆེ་བ་ཕལ་ཆེར་དེ་མེད་འགྲོ། ད་ལྟ་གནས་སྐབས་ཀྱི་རིང་ལ་ཚོར་བ་དེ་ཡིན་ན་ཡང་ད་ཚོར་བ་ག་རེ་ཟེར་ཤུགས་ཆེ་ཡ་དེ་སེམས་དང་ལུས་པོ་གཉིས་ཀ་ནས་ཡོང་མཁན་གྱི་ཚོར་བ་ཅིག་ཡོད་རེད། ད་དེ་ཡང་དེ་ངོས་ཟིན་ཐུབ་པ་ཡིན་ན། དེ་ཐུབ་ཀྱི་རེད། དེ་མི་ཐུབ་པའི་གང་ཡང་མེད་རེད། ཡིན་ན་ཡང་དེ་ལ་ལྟ་ཐུབ་པ་ཡིན་ན་ཞེ་དྲག་གི་ཡག་གི་རེད། དེ་ནས་ད་ཁ་སང་ཆུ་ཞིག་ཞུས་པ་ཡིན། དེ་མ་ཡིན་པའི་ད་རུང་ཚོར་བ་དཔེ་མ་སྲིད་དེང་སང་དམིགས་བསལ་གྱི་དེ་ནས་ཡང་ཚོར་བ་ད་སེམས་དང་འབྲེལ་བ་ཡོད་མཁན་གྱི་ཚོར་བ་རྣོན་པོ་དེ་འདྲ་ཞེ་དྲག་མང་པོ་རེད། དེ་ནས་དཔེར་ན་སེམས་པ་སྟོང་ཧང་ཧང་བྱས་ནས་ད་ཅིག་མི་ཚེ་འདི་ནས་ཅིག་བཟོ་ནས་བཟོ་དགོས་ཀྱི་འདུག་ད་དེ་ག་རེ་བཟོ་དགོས་ཀྱི་ཡོད་མེད་དེ་ཅིག་ག་རེ་ཡིན་ན་བསམ་ནས་ད་དེ་ལ་སེམས་པ་མགོ་འཁོར། དེའི་ཚོར་བ་དེ་གི་ངང་དེ་ལ་དེ་ནས་དཔེ་གང་ཟག་སྡུག་བསྔལ་མྱངས་བསྡད་མཁན་དེ་འདྲ་མང་པོ་ཡོད་རེད། དེ་ཡང་ད་དེ་ག་རེ་བྱེད་དགོས་རེད། འདི་བྱེད་དགོས་རེད་ཟེར་འཆར་གཞི་དེ་འདྲ་མ་འགྲིག་པ་བྱས་ནས་དེ་ཚོར་བ་དེ་རང་ལ་ལྟ་སྟེ། དེ་ནས་མང་པོར་དཔེར་ན་དངངས་སྐྲག་མང་པོ་ཡོད་རེད། ང་ཚོ་ལ་དངངས་སྐྲག་ད་ཅིག་དངངས་སྐྲག་ས་གཡོ་ཡོང་། དེ་ནས་མེ་འབར་ཡོང་ས་དེ་འདྲའི་གི་དངངས་སྐྲག་ད་ཡིན་ད་ཡིན། དེ་མ་ཡིན་པ་གི་ད་དངངས་སྐྲག་ཕྲ་མོ་དེ་འདྲའི་ཤུགས་ཆེན་པོ་དེ་འདྲའི་མང་པོ་རེད། ད་སྤྱིར་བཏང་འདི་ཚོའི་གྲས་དེར་ད་རུང་ད་ལྟ་སེམས་དྲན་པ་ཉེར་བཞག་གི་སྐབས་དེ་ལ་ད་རུང་དམིགས་བསལ་གྱི་མང་རུ་ཡོང་གི་རེད། སྤྱིར་བཏང་ད་ཁོ་རང་བཤད་མཁན་དང་ཉན་མཁན་གཉིས་ཀྱི་བར་རུ་ལ་སྟབས་བདེ་ཡག་གི་ཆེད་དུ་ལུས། ཚོར་བ། སེམས། ཆོས་ཟེར་ནས་ད་ཅིག་ཁ་ཁ་ཡིན་པ་ནང་བཞིན་གྱི་བཤད་བསྡད་པ་རེད་དེ། ཡིན་ན་ཡང་ཁ་ཁ་མ་རེད། དེ་དཔེ་འབྲེལ་བ་ཆེན་པོ་ཞེ་དྲག་རེད། འདས་པའི་གི་བསྐལ་པ་10་ཙམ་རིང་དེ་ལ་ང་ནི་ད་གཅིན་པ་ཤོར་ནས་དེའི་གཅིན་པ་ཤོར་བ་དེ་གི་ཚོར་བ་དེ་ལ་དེ་ཚེ་བལྟས་པ་ཡིན། དེ་ནས་དངོས་གནས་དེ་ནས་ཞི་གནས་དང་ལྷག་མཐོང་སྦྱངས་མ་ཡོད་ན། དེ་ནས་ལུས་ཤིན་སྦྱངས་ཟེར། ཤིན་སྦྱངས་ཟེར་མཁན་གྱི་དེ་ནས་འབྲས་བུ་དེ་འདྲ་ཐོབ་ཡ་ཡོད་རེད། ཉི་མ་གཅིག་ལ་ཆུ་ཐིགས་པ་གཅིག་ཙམ་འཐུང་ན་དེ་ནི་ཁ་སྐམ་གི་མ་རེད། དེ་ལྷག་དགོས་ཡ་མེད། གཅིན་པ་ཤོར་གི་མ་རེད། དེ་ནི་ང་ནི་ད་ཤིན་སྦྱངས་མ་ཐོབ་དུས་ག་ནས་ཆུ་ཡང་མང་མི་ཚོ་གི་ཆུ་མི་ཊར་གང་ས་ལི་ཊར་2་འཐུང་ཞིག་ཟེར་གི་འདུག་ཆུ་མང་པོ་འཐུང་ན་གཅིན་པ་འགྲོ་དགོས་ཀྱི་འདུག་ཟེར། ད་ནི་ད་འགྲོ་དགོས། ཆབ་གསང་སྐར་མ་10། ད་ལྟ་འདི་ང་ཚོ་ད་ལྟ་མཚམས་བཞག་པའི་སྐབས་དེ་ན། དེ་ནས་ཨ་ཅག་ཅིག་ང་ལ་འདྲི་གི་འདུག་དེ་ནས་མོ་དཔེ་མ་སྲིད་ཁོང་ཁྲོ་ལངས་ཀྱི་འདུག་དེ་ནས་ད་དེར་ག་རེ་བྱེད་དགོས་རེད། དེ་ཚོ་དཔེ་དྲི་བ་གནད་འགག་ཆེན་པོ་རེད། དེ་ནས་སྤྱིར་བཏང་ནང་པ་སངས་རྒྱས་པའི་ཆོས་ནང་དེ་ལ་ཐབས་ཤེས་འདྲ་མི་འདྲ་མང་པོ་རེད། དེ་ནས་ཐབས་ཤེས་གཅིག་ལ་ད་ཁོང་ཁྲོ་ཟེར་མཁན་དེ་སྡུག་ཅག་རེད་བསམ་ནས་ཁོང་ཁྲོ་གི་ཉེས་དམིགས་དང་ཁོང་ཁྲོ་ཟེར་མཁན་དེ་གི་དེ་ནས་འཛམ་བུ་གླིང་མེད་པ་བཟོ་གི་འདུག་ངའི་ནང་མི་མེད་པ་བཟོ་གི་འདུག་ཁོང་ཁྲོ་ཟེར་མཁན་དེ་ཡག་པོ་མ་རེད་བསམ་དེ་དེ་འདྲའི་ཁོང་ཁྲོ་གི་ཉེས་དམིགས་བསམ་བློ་བཏང་ཡ་དེ་ཡོད་རེད། དེ་དངོས་གནས་ཐབས་ཤེས་ཡག་པོ་རེད་དེ། དེ་ནས་ཁ་ཤས་ཀྱིས་ཁོང་ཁྲོ་གི་ག་རེ་ཟེར་འགལ་ཟླ་ཟེར་བ་རེད་བ། ད་བྱམས་སྙིང་རྗེ་ཟེར་འདྲ་པོ་དེ་ཚོ་ཁོང་ཁྲོ་ཟ་གི་ཡོད་ཟ་མཁན་མི་ཚོ་གི་ད་ཁོང་ཁྲོ་གི་འགལ་ཟླ་ཁོང་ཁྲོ་གི་ད་ག་རེ་ཟེར་ག་རེ་དགྲ་བྱམས་སྙིང་རྗེ་དེ་དེ་ལ་ཡ་དེ་ནས་རྩོལ་བ་བྱེད་ཤུགས་བརྒྱབ་ནས་དེ་ལ་ཡ་བྱས་བཞག་ན་དེ་གི་ཡང་འགྲིག་གི་ཡོད། དེ་ཡང་དཔེ་མ་སྲིད་ཐབས་བླ་ན་མེད་པ་རེད། ད་དེ་འདྲའི་ཐབས་ཤེས་མང་པོ་རེད་གོ། ཐབས་ཤེས་མང་པོ་རེད། ད་ལྟ་བི་པ་ས་ན་གི་སྐབས་སུ་ཁོང་ཁྲོ་གི་ཉེས་དམིགས་བསམ་བློ་བཏང་ཤོག་ཟེར་གི་མི་འདུག་ད་ཁོང་ཁྲོ་ཟེར་མཁན་དེ་སྡུག་ཅག་རེད་ཟེར་དེ་བྱེད་དགོས་ཀྱི་མི་འདུག་དེ་ནས་ཁོང་ཁྲོ་གི་རྒྱབ་འགལ་ག་རེ་ཟེར་བར་བྱམས་སྙིང་རྗེ་ཟེར་མཁན་དེ་ཚོ་སྒོམ་ཆོག་ཟེར་གི་མི་འདུག་ཁོང་ཁྲོ་ཁོ་རང་ལ་ལྟ་བསྡད་ཡ་དེ། དེ་ནས་གཅིག་ལྟ་གཉིས་ལྟ་གསུམ་ལྟ་མུ་མཐུད་ནས་ལྟ་ཡ་མ་གཏོགས་ལས་ཀ་གང་ཡང་མེད། དེ་ནས་དེ་མུ་མཐུད་ནས་ལྟ་བསྡད་དུས་ག་ན་ཁོང་ཁྲོ་དེ་གཅིག་ངོ་འདྲ་གཅིག་ཚ་གཅིག་མ་བཟོད་ནས་ཟེར་བ་རེད་བ། ད་ཁོང་ཁྲོ་གདོང་མ་བཟོད་ཟེར་ན་ད་ཁོང་ཁྲོ་དེ་ངོ་ཚ་ཟེར་དགོས་རེད། ད་དཔའ་འདྲ་གཅིག་མར་ཞུམ་འགྲོ་གི་རེད། ཡིན་ན་ཡང་ཁྱེད་རྣམ་པ་ལ་ཡང་བསྐྱར་ཅིག་ཞུ་གི་ཡིན། ཁོང་ཁྲོ་མེད་པ་བཟོ་ཡ་དང་། དེ་འདྲས་ཀྱི་ཆེད་དུ་དེ་ནི་ལྷག་མཐོང་སྒོམ་ཡ་དེ་འགྲིག་ད་འགྲིག་གི་ཡོད་རེད་དེ། ཡིན་ན་ཡང་ལྷག་མཐོང་གི་དམིགས་ཡུལ་ངོ་མ་དེ་དེ་མ་རེད། དེ་ནི་ལྷག་མཐོང་གི་དམིགས་ཡུལ་ངོ་མ་དེ་ད་ཁ་སང་ཡང་ནས་ཡང་དུ་མང་པོ་ཞུས་ཚར་རེད། བདེན་པ་མཐོང་ཡ་དེ། དངོས་པོ་གི་གནས་ལུགས་ཧ་གོ་ཡ་དེ། དེ་ནས་ཞིང་པ་གིས་འབྲས་བཏབ་དུས། དམིགས་ཡུལ་ངོ་མ་དེ་ད་འབྲས་བཏབ་མཁན་འབྲས་དེ་འབྲས་ལ་དམིགས་ཀྱི་ཡོད་རེད། སོ་མ་ཟེར་བ་རེད་བ། ད་འབྲས་ཀྱི་ཁོ་སྨྱུག་མ་དེ་དེ་ལ་དམིགས་ཀྱི་ཡོད་མ་རེད། ཡིན་ན་ཡང་འབྲས་དེ་ཡོད་ན་སོ་མ་ཞར་དང་ཞོར་དུ་སླེབས་ཡོད་པ་རེད། ཁེ་བཟང་རེད་དེ། བོ་ནུས་ཨིན་ཇི་སྐད། འོ་དེ་ག་ནང་བཞིན་བདེན་པ་ ང་ཚོ་ཞི་གནས་དང་ལྷག་མཐོང་སྒོམ་ཡ་དེ་དངོས་པོའི་གི་གནས་ཚུལ་ཧ་གོ་ཡ་གི་ཆེད་དུ་ཤུགས་བརྒྱབ་ནས་དེའི་མཉམ་དུ་དེ་ནས་ཁོང་ཁྲོ་ཉུང་རུ་ཕྱིན་ཡ་འདྲ་དང་བྱམས་པ་དང་སྙིང་རྗེ་ཡ་མང་རུ་འགྲོ་ཡ་དང་དེ་ནས་ཅིག་གཉིད་སྐྱིད་པོ་ཁུག་ཡ་འདྲ་དང་དེ་ཚོ་ད་ཁོ་རང་སོ་མ་དང་གཅིག་པ་རེད། ཞར་དང་ཞོར་དུ། ད་ནང་པ་གི་བི་པ་ས་ན་གི་དམིགས་ཡུལ་དེ་རེད་ད། ད་དེང་སང་ཡང་བི་པ་ས་ན་ཡིན་པ་ནང་བཞིན་ཅིག་ཡང་ད་དབྱིན་ཇི་སྐད་ལ་མའིན་ཌི་ཕུལ་ནེ་སི་ཟེར་གི་འདུག་ད་དྲན་པ་ཉེ་བར་བཞག་པ་ཡིན་པ་གི་ནང་བཞིན་མིན་པ་ནང་བཞིན་དེ་འདྲའི་སྐད་ཆ་མང་པོ་ཡོད་རེད། ཡིན་རྒྱུ་ནང་ཆོས་ནས་ཆ་ཤས་ཙམ་མར་འཁྱེར་འོང་། དེ་ཚོ་གི་དམིགས་ཡུལ་དེ། དེ་ནས་བདེན་པ་མཐོང་དང་དེ་འདྲའི་གི་བསམ་བློ་བཏང་གི་གཏན་ནས་མི་འདུག་དེ་ཚོ་གི་འབྲས་ཀྱི་བསམ་བློ་བཏང་གི་མ་རེད། འབྲས་ཅི་འབྲས་དུ་བསམ་བློ་ནང་འཁོར་མྱོང་ཡོད་མ་རེད། སོ་མ་དེ་ལ་དམིགས་པ་རྒྱབ། ཨོ་ཡོ་ག་རྩེ་མཁན་དེ་ཚོ་ཡང་དེ་རང་རེད། དེ་ནི་དངོས་གནས་ཡོ་ག་ད་རྒྱ་གར་ནས་བྱུང་བའི་གི་རིག་གཞུང་རྙིང་པ་ཡོ་ག་དེ་ལུས་དང་སེམས་ཀྱི་འབྲེལ་བ་དེ་དེ་ནི་དཔེ་ཁོ་རང་ཧ་གོ་བ་བྱེད། དེ་ནི་ལུས་སེམས་གཉིས་ག་རེ་ཟེར་དགོས་གཅིག་གི་དབང་དུ་གཅིག་མ་ཤོར་ཡ་བྱེད་ཡ་དེ་ད་དེ་ཡོ་ག་གི་ཁོ་རང་དམིགས་ཡུལ་འདྲ་པོ་དེ་གཅིག་དེ་ཡིན་ས་རེད། ད་མང་པོ་ཡོད་ས་རེད། ཡང་ཡོ་ག་དེ་རྒྱ་ཆེན་པོ་རེད། དེ་ནི་ལུས་དང་སེམས་གཉིས་གཅིག་གི་ཕྱོགས་སུ་གཅིག་མ་ལྷུང་བ་བྱས་ནས་དེ་ནི་དཔེ་ག་རེ་ཟེར་དགོས་རེད། ད་དབྱིན་ཇི་ཁ་ལ་བེ་ལེན་སི་ཟེར་དགོས་རེད། ད་དེ་ག་རེ་ཟེར་དགོས་རེད། གཡོ་ཟེར་དགོས་རེད། ད་མཐོ་དམན་དེ་འདྲ་མེད་པ་ཆགས་སོང་བ་ཡིན་ན། དེ་ནས་གང་ཟག་ད་དེ་ལ་ཡང་དགེ་བའི་ཚོགས་དཔག་ཏུ་མེད་པ་ཟེར་དགོས་རེད་པ། ད་དེ་ལ་དཔེ་མ་སྲིད་ཡང་གཅིག་ཡོད་ས་རེད། ཡིན་ན་དེང་སང་ཡོ་ག་མང་ཆེ་གཟུགས་པོ་ཡག་པོ་ཆགས་ཡག་དོན་དུ། དེ་ཡིན་དུས་ག་ན་ཡོ་ག་རྩེ་མཁན་མང་པོ་ཕ་གཟུགས་པོ་དཔེ་སྙིང་རྗེ་པོ་དཔེ་ཕྲ་པོ་སྙིང་རྗེ་པོ་དེ་ཚོ་སེམས་ཁྲལ་ཆེན་པོ་དེ་ནས་ཚིག་པ་ཟ་ཆོག་ཆོག་ཤ་སྟག་འགྲོ་བསྡད་ཀྱི་འདུག་ཐབས་ལམ་འདི་ད་ལྟ་ཚོར་བ་ག་རེ་སྐྱེས་ན་ཡང་དེ་ལ་ཕར་ལྟ་ཡག་ཙམ་གྱིས་མ་གཏོགས་དགོས་མ་རེད། ད་དེ་ང་ཚོས་དངོས་གནས་ཁྱེད་རང་ཚོ་མང་ཆེ་བ་དེའི་ནང་ནས་ཧི་མ་ལ་ཡ་གི་ཡོད་མཁན་མི་ཚོས་དངོས་གནས་བསམ་བློ་བཏང་ཤེས་ན་ཧ་ལས་དགོས་ཡ་རེད། འདི་སྐད་ཆ་འདི་ཁོ་རང་ལུས་པོ་ལྟ་ནས་བསྡད་ཡ། ཚོར་བ་དེ་ལ་ལྟ་ཙམ་བྱས་ནས་བསྡད་ཡ་ཟེར་མཁན་འདི་སྐད་ཆ་དེ་ཚོ་ཧ་ཅང་གི་དེ་ནས་དངོས་གནས་ག་རེ་ཟེར་དགོས་རེད། ཐབས་ཤེས་དེ་འདྲའི་ལོ་2500་གི་སྔོན་ལ་དེ་ནས་མིའི་བསམ་བློ་ནང་དེ་འདྲའི་བསམ་བློ་བསམ་ཐུབ་པ་རེད་ཟེར། དངོས་གནས་ཁྱེད་རང་ཚོ་བསམ་བློ་བཏང་ཤེས་ན་དངོས་གནས་ཧ་ལས་ཡ་རེད། སྐད་རིགས་འདྲ་མི་འདྲ་སྦྱང་དགོས་ཡ་ནི་འདི་ལ་ཡོད་མ་རེད། སྐད་འདྲ་མི་འདྲ་སྦྱང་དགོས་ཡ་ནི་མེད། ལྷ་ཁང་ནང་ལ་འགྲོ་དགོས་ཀྱི་མི་འདུག་ཨོ་གཅིག་གཅིག་ཟ་ཆོག་གི་མ་རེད། གཉིས་གཉིས་འཐུང་ཆོག་གི་མ་རེད་ཟེར་དེ་འདྲའི་སྐད་ཆ་ཡང་མི་འདུག་དེ་ནས་འདི་གཅིག་ག་རེ་ཟེར་དགོས་རེད། དངོས་སུ་མཐོང་ཡ་མེད་མཁན། དངོས་སུ་ཉམས་སུ་མྱོང་རྒྱུ་མེད་པ་ཅིག་ད་ཁོ་རང་རྗེས་དཔག་གི་བར་འགྲོ་བསྡད་དགོས་པ་དེ་འདྲ་ཡང་མ་རེད། དེ་ནས་འདི་དངོས་སུ་ད་ལྟ་རང་ཁོ་རང་ཉམས་སུ་མྱོང་རྒྱུ་ཡོད་པ། ཕན་ཐོགས་རྒྱུ་ཡོད་པ། ཕན་ཐོགས་ཐག་ཆོད་པ། འོ་ད་དེ་འདྲའི་དངོས་གནས་ད་འདི་གང་ཟག་ཉམས་འགྲོ་གི་རེད། ཉམས་མ་ཤོར་བ་བཟོ་དགོས་རེད། ཡིན་ན་ང་སྒེར་གྱི་སྐད་ཆ་ཞིག་བཤད་ཡ་ཡོད་ཁྱེད་ཚོ་ལ། ངས་ང་བི་པ་ས་ན་འདི་འདྲའི་སྐད་ཆ་བཤད་ཡ་ལ་ཏོག་ཙམ་ཏོག་ཙམ་སྦྱངས་བསྡད་ཡོད་རེད། ད་སྐད་ཆ་བཤད་ཐག་ཆོད་ནས། དེ་ནས་ཁོང་ཁྲོ་དཔེ་མ་སྲིད་མང་པོ་ཡོད། དེ་ནས་ཁོང་ཁྲོ་གི་ཉེས་དམིགས་དེ་ཚོ་དཔེ་མ་སྲིད་ཡག་པོ་བཤད་ཤེས། ཡིན་ན་ཡང་དེ་ཚོ་ཁོང་ཁྲོ་འབར་དུས་སྐབས་ལ་དེ་ཚོ་གི་བསམ་བློ་བཏང་ལོང་མི་འདུག་ཁོང་ཁྲོ་འབར་ནས་ཁོང་ཁྲོ་གི་ལས་ཀ་ལས་ཚར་དུས་གཞི་ནས་ཨ་ད་དེ་ནོར་སོང་འདུག་ཟེར་མཚམས་མཚམས་ལ་བསམ་གི་འདུག་དེ་འདྲ། དེ་ཡང་ཞེ་དྲག་ཧ་ལས་པ་རེད། དངོས་གནས་2020་ནང་དེ་ལ་ཨ་ད་དེ་ནོར་སོང་འདུག་ཟེར་བསམ་བློ་བཏང་ཐུབ་པ་དེ་ཡང་དཔེ་མ་སྲིད་ཀྱི་ཡིན་བསམ་གི་ཡོད། དེ་ནས་ཁོང་ཁྲོ་གི་ད་དགྲ། ཁོང་ཁྲོ་གི་མི་མཐུན་པའི་ཕྱོགས་བྱམས་སྙིང་རྗེ་དེ་ཚོ་སྒོམ་ཐུབ་ཀྱི་མི་འདུག་ངས་དྲང་པོ་ཡིན། དེ་ནས་ད་ལྟ་ནང་བཞིན་བི་པ་ས་ན་གི་ལུགས་སུ་ད་ཁོ་ལྟ་ནས་བསྡད་ཡ་དེ་དངོས་གནས་འདི་དངོས་གནས་དཔེ་མ་སྲིད་ཀྱི་ཐབས་ལམ་ཡག་པོ་ཡིན་པ་ངས་ཧ་གོ་གི་ཡོད། ཡིན་ན་ཡང་མང་པོ་བཟོ་ཐུབ་ཀྱི་མི་འདུག་དེ་ད་ཁོ་དཔེ་རྣམ་གཡེང་རྐྱང་རྐྱང་གི་སྒང་འགྲོ་ནས། ད་ངས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་ངས་ག་རེ་བྱེད་དགོས་དེ་ནི་ད་སྔགས་བགྲང་གི་ང་། གུ་རུ་རིན་པོ་ཆེ་ཟེར་མཁན་འདྲ་དང་སངས་རྒྱས་ཤཱཀྱ་ཐུབ་པ་ཟེར་མཁན་དེ་ཚོ་ལ་གསོལ་བ་བཏབ། དངོས་པོ་གི་གནས་ལུགས་དེ་རྟོགས་པར་ཤོག་ཟེར་ནས་གསོལ་བ་བཏབ། དེ་ནི་ལྷ་དང་བླ་མ་ལ་གསོལ་བ་བཏབ། ད་ངས་བྱེད་རྒྱུ་ཡོད་མེད་མེད་དེ་ཡིན། དེ་ནི་དེ་ང་རང་དངོས་གནས་དེ་ང་ད་འདི་གི་འགྲིག་ས་རེད་བསམ་གི་ཡོད། དེ་གང་རེད་ཟེར་ན། གསོལ་བ་བཏབ་ནས་ང་དངོས་གནས་ དངོས་པོ་གི་གནས་ལུགས་རྟོགས་དགོས་ཀྱི་འདུག་དངོས་པོ་གི་གནས་ཚུལ་དེ་ད་ཧ་གོ་དགོས་ཀྱི་འདུག་བསམ་པའི་གི་དོན་གཉེར་ཅིག་ཡོད་ན། ད་དེ་དཔེ་རྩ་ཆེན་པོ་ཞེ་དྲག་རེད། ཡ། ད་དེ་རིང་གཟའ་ཉི་མ་རེད་འདུག་ད་དངོས་པོ་གི་གནས་ཚུལ་གྱི་སྐོར་ལ་བསམ་བློ་རྩ་ནས་མ་བཏང་བ། ད་བདུན་ཕྲག་དེ་རྫོགས་སོང་བསམ་ནས་སེམས་ཁྲལ་རེ་རེད་སོང་ན་ཞེ་དྲག་ཡག་པོ་རེད། ད་ང་དངོས་པོ་གི་གནས་ཚུལ་དེ་ད་དེ་དངོས་པོའི་གནས་ཚུལ་དེ་ད་ཧ་གོ་ས་མ་རེད། ད་དེའི་སྐོར་སེམས་དེ་རེད་ཐུབ་ཀྱི་མི་འདུག་བསམ་པའི་སེམས་ཁྲལ་དེ་ཡོད་པ་ཡིན་ན། དེ་ནས་ད་ལྟ་བི་པ་ས་ན་ཟེར་མཁན་དེ་ཚོ་རང་བཞིན་ཤུགས་ཀྱིས་སླེབས་ཡོང་ས་རེད། དེ་ཡིན་དུས་ག་ན། ད་དེ་ང་རང་སྒེར་གྱི་དེ་ནས་ལས་ཀ་ལས་སྟངས་ཡིན། དེ་ཡིན་དུས་ཁྱེད་རང་ཚོ་ཡང་དེ་བྱེད་ཤོག་ཟེར་གྱི་ཡོད་མ་རེད། ད་སྤྱིར་བཏང་ང་རང་སྒེར་གྱི་ལས་ཀ་ལས་སྟངས། དེ་ནས་ཁྱེད་རང་ཚོ་ཕ་གི་ཧི་མ་ལ་ཡ་གི་ད་རི་རྒྱུད་ནང་ན་གཞོན་ཕོ་མོ་མང་པོ་ཅིག་ཡང་ད་ཆོས་ཟེར་མཁན་དེ་དཔེ་ལུགས་སྲོལ་རྙིང་པ། ཀླད་པ་རྙིང་པ། དེ་ནས་ཚན་རིག་ཟེར་མཁན་དང་དཔལ་འབྱོར་ཟེར་མཁན་དེ་ཚོ་ད་དེང་སང་གི་དེ་ནས་ཡོད་ཡོད་མེད་མེད་ཟེར། དེ་ཚོ་ལ་མགོ་དེ་ཚོ་ལ་ཡ་དཔེ་རྩ་ཆེན་པོ་བརྩི་མཁན་དེ་འདྲ་ཡོད་རེད། ད་དེ་ཚོ་ལ་དེ་ནས་གསོལ་བ་བཏབ་ཤོག་ག་ཞིག་ཡ་ལྷ་བླ་མ་ལ་གསོལ་བ་བཏབ་ཤོག་ཟེར་དུས་ག་ན་རྣམ་ཅོག་འགྲོ་མི་ཡོང་དེ་ཚོ། དེ་ནས་ཁྱེད་རང་ཚོ་འདྲ་ཅིག་ལ་གསོལ་བ་མ་བཏབ་ན་འགྲིག་གི་རེད། ད་ལྟ་ཉི་མ་ད་གཉིས་བཤད་པ་ནང་བཞིན་ག་རེ་ཁོ་རང་ག་རེ་ཚོར་ལུས་ཚོར་བ་དེ་ཚོ་ལ་ལྟ་ནས་བསྡད། དེ་གིས་ཞེ་དྲག་ཕན་ཐོགས་རེད། དེ་ནས་ཁྱེད་རང་ཚོ་ཕར་རི་པིན་ལ་བསྡད་མཁན་ཚོ། དེ་ནས་རི་པིན་ལ། དེ་ནས་ཁོ་རང་ཚོས་ཧྥུ་ཏོ་མྱོ་ཨོ་ཟེར་མཁན་ཅིག་ཡིན་རྒྱུ་མི་གཡོ་བ་རེད། མི་གཡོ་བ། ད་དེ་ལ་དེ་གི་རྣལ་འབྱོར་དེ་བསྒོམ་པ་ཡིན་ན་ད་དངོས་གནས་བི་པ་ས་ན་རྙིང་པ་འདྲ་པོ་དེ་ད་ཧྥུ་ཏོ་མྱོ་ཨོ་མི་གཡོ་བ་དེ་རེད། ད་ཡང་བསྐྱར་ང་ཚོས་ཡང་སྐར་མ་10། དེ་ནས་བསྒོམས་ནས་དེ་ནས་དེའི་མཇུག་ལ་དྲི་བ་དྲིས་ལན་ཏོག་ཙམ་བྱེད་ཀྱི་ཡིན། ད་གཙོ་ཆེ་བ་ཚོར་བ་གི་སྟེང་ལ་ཅིག་ཏོག་ཙམ་བསམ་བློ་བཏང་ན། དེ་འདྲའི་ལུས་ཀྱི་ཚོར་བ་ཡང་རེད་དེ། ད་སེམས་ན་ཚོར་བ་ཅིག་སེམས་པ་མ་སྐྱིད་པ་འདྲ་དང་། སེམས་ཁྲལ་དང་དེ་ཚོ་ལ་དེ་ནས་ལྟ་ནས་བསྡད་ཡ་ཙམ་ཅིག་རེད། ད་དཔེར་ན་ད་དེ་དཔེ་མ་སྲིད་མང་པོ་རེད། ད་ང་ཚོའི་ཚོར་བ་དེ་རེད་མང་པོ་རེད། དཔེར་ན་རང་གི་མི་གཅིག་ལ་དཔེར་ན་ད་ང་རང་ཚོ་དེ་ཆོས་ཉན་མཁན་ད་རྒྱ་རིགས་མང་པོ་རེད། དེ་ནས་ད་རྒྱ་རིགས་ཙམ་ཅིག་རེད་མི་ཤག་ཨེ་ཤེ་ཡ་གི་མི་རིགས་མང་པོ་འདུག་དེ་ནས་ཨེ་ཤེ་ཡ་གི་མི་རིགས་ནང་དེ་ལ་དཔེར་ན་ང་ཚོའི་གོམས་གཤིས་གཅིག་ལ་དེ་ནས་ཕ་མ་དང་རྒན་རབས་ཟེར་མཁན་དེ་ཚོ་ལ་བརྩི་བཀུར་མང་པོ་ཡོད། བརྩི་བཀུར་ཆེན་པོ་རེད། དེ་ནས་དེ་དཔེ་མ་སྲིད་ཡག་པོ་རེད། ད་ཡིན་ན་ཡང་དེ་ནས་མཚམས་མཚམས་ན་ཕ་མ་དང་རྒན་རབས་དེ་ཚོ་ཁོ་རང་ཚོ་གི་བྱ་སྤྱོད་དེ་ཚོ་ཡང་སྡུག་པོ། དེ་ནས་ད་ང་ཚོའི་ཨེ་ཤེ་ཡ་ནང་ཡོད་མཁན་མི་ཚོ་གི་སློབ་སྦྱོང་ཡང་ནུབ་ཕྱོགས་པའི་བསམ་བློ་མང་ནུབ་ཕྱོགས་པའི་དེ་ནས་བྲིས་བཞག་པ་གི་སློབ་སྦྱོང་དེ་འདྲ་མང་པོ་བཟོ། དེ་ནས་ཕྱོགས་གཅིག་ནས་དེ་ནས་ཕ་མ་ལ་གུས་བཀུར་དང་ད་གཅིག་ཡོད་རེད་པ། དེ་ང་ཚོ་གི་ད་དེ་ལུགས་སྲོལ་ནང་བཞིན་གྱི་ཆགས་ནས་སྙིང་ནས་སེམས་པའི་གཏིང་ནས་མ་ཡིན་པ་ད་དེ་ལུགས་སྲོལ་ཅིག་མ་བརྗེད་རང་བརྗེད་ཀ་མེད་ཀྱི་ཆགས་པ། དེ་ནས་བྱེད་འདོད་མེད་ན་ཡང་ད་ཡང་མི་ཚོ་གི་འདྲ་མི་འདྲ་དེ་འདྲ་ལབ་གི་རེད་བསམ་ནས་མི་ཁ་ལ་སྐྲག་ནས་བྱེད། དེ་ནས་ཡང་མཚམས་མཚམས་ན་དེ་འདྲས་མ་བྱེད་ན་ཡང་སྤྱིར་བཏང་ང་ཚོའི་མི་གི་ནང་ཁུལ་ནང་དེ་ལ་ཡང་དཔེ་སེམས་པ་གི་དེ་ནས་ག་རེ་ཟེར་བ་རེད། ད་ཨིན་ཇི་སྐད་ལ་བྷི་ལེག་མེལ་ཟེར་གི་རེད་བ། ད་དེ་ཕན་ཚུན་ཅིག་ད་མགོ་སྐོར་ཟེར་ན་མི་འདུག་དེ་ནས་གང་ཟག་བརྩི་བཀུར་མ་བྱས་ན་དེ་ནས་འདི་དང་འདི་བྱེད་ཀྱི་མེད་ད་བསམ་བསམ་པ་ཟེར་མཁན་འདྲ་པོ་དེ་འདྲ་སྡིགས་ར་བསྐུལ་ཡ་ཟེར་ན་ད་དེ་འདྲས་ཀྱི་ད་དཀའ་ངལ་མང་པོ་རེད། ད་དེ་ཚོའི་ཚོར་བ་དེ་ཚོ་ཡང་ཚོར་བ་རེད། དེ་ནས་ང་རང་ཚོ་ཕ་མ་ཡོད་མཁན་ཕ་མ་སྤུ་གུ་ཡོད་མཁན་ཚོ་སྤུ་གུ་ཚོ་ད་དཔེ་ཅིག་སྤུ་གུ་ཚོ་ལ་དཔེ་ཡང་ག་རེ་ཟེར་བ་རེད། ཚོར་བ་བརྩེ་དུང་ཤུགས་ཆེན་པོ་རེད་བ། དེ་ནས་བརྩེ་དུང་ཟེར་མཁན་དེ་ཡང་ཁོ་རང་མཐའ་གཅིག་ཏུ་ཡང་བརྩེ་དུང་ཟེར་མཁན་དེ་ལ་ཡང་ལོང་བ་གི་ཆ་གཅིག་ཡོད་རེད། མིག་ལོང་བ་ནང་བཞིན། ད་དེ་ལ་ཡང་བརྩེ་དུང་ཟེར་མཁན་དེ་ཡང་གཅིག་ལྟ་ས་གཅིག་ལ་ལྟ་ནས་ཡར་ནམ་མཁའ་ནང་ནས་ལྟ་བ་ནང་བཞིན་མ་ཡིན་པ་གཅིག་རེད་ཡ་ཡོད་རེད། དེ་ནས་ང་ཚོ་གི་བརྩེ་དུང་ཕོ་མོ་བར་དུ་གི་བརྩེ་དུང་ཕ་མ་དང་སྤུ་གུ་གི་བརྩེ་དུང་ཟེར་མཁན་དེ་ཚོ་ཚོང་ནང་བཞིན་ཡང་ཆགས་ཡོད་རེད་མཚམས་མཚམས། ཅིག་ ད་དེ་འདྲའི་གི་དེ་ནི་དེ་ཚོ་ལ་ལྟ་ན། ག་རེ་བྱེད་དགོས་ཡ་མི་འདུག་ད་གང་བཟོ་ལྟ་གང་བཟོ་དགོས་མི་འདུག་ལྟ་ཡ་ཙམ་གྱི། དེའི་ལྷག་ཙམ་དེ་ནི་བཟོ་ཡ་མེད་རེད། ལགས་སོ། སྐར་མ་10། ལགས་སོ། ད་ཁྱེད་རྣམ་པ་གང་ཟག་ཏོག་ཙམ་སྒོམ་མཁན་ཚོ་ལ་གཅིག་ཞུ་རྒྱུ་གཅིག་ཡོད། དེ་ནས་ཁྱེད་རང་ཚོ་དེ་འདྲའི་སྒོམ་དུས་གང་ན། དཔེར་ན་ཚོར་བ་འདྲ་པོ་ཡིན་ན་རེད། ལུས་པོ་ལ་དེ་འདྲའི་ལྟ་བསྡད་དུས། དེ་ན་ལྟ་ནས་སེ་ཀན་གཅིག་གཉིས་ལྷག་བསྡད་ཐུབ་ཀྱི་མ་རེད། སེམས་པ་ག་ས་ག་ས་ལ་ཡེངས་འགྲོ་རེད། དེ་ནས་ཡེངས་པ་ཧ་གོ་མ་ཐག་ཏུ་ལམ་སང་ཡང་ཚོར་བ་ཡིན་ན་རེད། ལུས་པོ་དེའི་སྟེང་ལ་ཚུར་ཡོང་། ད་ཁ་སང་ཞུས་པ་ནང་བཞིན་དངོས་གནས་བྱས་ན། དེ་ནས་ཞི་གནས་དེ། དང་པོ་ནས་ཞི་གནས་ཀྱི་ཏོག་ཙམ་ཅིག་སྦྱོང་བརྡར་ཡག་པོ་ཡོད་པ་ཡིན་ན། དེ་ནས་སེམས་པ་མི་ཡེངས་ཡ་ལ་ཞེ་དྲག་ཕན་གྱི་ཡོད་རེད། ཡིན་ན་ཡང་ད་ལན་འདི་དམིགས་བསལ་གྱི་བི་པ་ས་ན་ད་དེ་ལྷག་མཐོང་དེ་ཡང་དཔེ་མ་སྲིད་ད་ཁོ་རང་ག་རེ་ཟེར་དགོས་རེད། ངོ་སྤྲོད་དཔེ་མ་སྲིད་སྟབས་བདེ་པོ་ཞེ་པོ་བྱས་ནས་ཅིག་བྱས་པའི་ཁུལ་རེད། ཁུལ་ཡིན། བྱས་ཙང་དེ་ནས་གང་ཟག་འདི་འདྲའི་བྱས་ནས་སྒོམ་དུས་དེ་ནས་སེམས་པ་ཡེངས། སེམས་པ་ཡེངས་དུས་དེ་ལམ་སང་ཨ་ཁ་ང་ཡེངས་སོང་འདུག་བསམ་མ་ཐག་ཏུ་ལམ་སང་དེ་ནས་ད་ལྟ་སེམས་པ་གཏད་ས་གི་དེ་ལ་ཡང་བསྐྱར་ཚུར་ཡོང་ཡ་དེ་མ་གཏོགས་དགོས་ཡ་ཡོད་མ་རེད། དེ་ནས་གནས་སྐབས་ཀྱི་རིང་ལ་ཟླ་བ་མང་པོ་ད་ཟླ་བ་གཅིག་བྱས་ན་ལོ་གཅིག་ཙམ་རིང་དེ་ལ་ག་ཚད་སྒོམ་ན་ཡང་རྣམ་རྟོག་དེ་ཡེངས་ཡ་དེ་མང་རུ་མང་རུ་འགྲོ་བསྡད་ཀྱི་ནང་བཞིན་ཆགས་ཡོད་རེད། དེ་རྣམ་རྟོག་མང་རུ་འགྲོ་བ་དེ་མ་རེད། ད་ཁྱེད་རང་གི་ངོ་ཤེས་ཡོད་རེད་དེ་དུས། བྱས་ཙང་དེ་ཡག་པོ་རེད། དཔེར་ན་ཁང་པ་གཅིག་ནང་ལ་བསྡད། དེ་ནས་ཁང་པ་དེ་ནང་ལྟར་རྐུན་མ་ཚར་མང་པོ་སླེབས། རྐུན་མ་ཚར་500་ཙམ་སླེབས། ཡིན་ན་ཁྱེད་རང་ཧ་མ་གོ་ན། རྐུན་མ་མ་སླེབས་པ་དང་གཅིག་པ་རེད། ཁྱེད་རང་གི་ངོ་བོ་ལ་ཟེར་གྱི་ད་ཅ་ལག་དེ་ཚོ་ད་རྐུན་མ་ཤོར་འགྲོ་གི་རེད་བ། དེ་ནས་ཉི་མ་གཅིག་ཚར་གཅིག་གཉིས་ཙམ་རྐུན་མ་ཡོང་ཧ་གོ་དུས་ཁྱེད་རང་ཧ་ལས་ཨ་ཙི་རྐུན་མ་ཚར་གཉིས་སླེབས་སོང་ཟེར་ངའི་ཁང་པ་ལ། འོ་དེ་འདྲའི། ད་དེ་དང་གཅིག་པ་རེད། བྱས་ཙང་ཁྱེད་རང་ཚོ་སྒོམ་དང་པོ་བྱེད་དུས་ད་ལོ་གཅིག་ཙམ་རིང་འདི་ལ་དེ་ནི་དཀའ་ངལ་ཡོང་གི་རེད། ད་དེ་གང་ཚེ་རྣམ་རྟོག་དེ་ད་རྫོགས་ཡ་མི་འདུག་བསམ་ནས་ལོ་གཅིག་གཉིས་ཙམ་ད་དེ་སྒོམ་རྒྱབ་ག་ཚོད་ཐུབ་ཐུབ་ཐུབ་མི་ཐུབ་ཁྱེད་རང་ཚོ་རག་ལས་རེད། ཡིན་ན་ད་ངས་སྒོམ་རྒྱབ་ཐུབ་ཀྱི་མེད་ས་རེད། ད་ངས་སྔོན་ན་ང་ད་སྒོམ་གྱི་ག་རེ་ཟེར་དགོས་རེད། བསྐལ་པ་ཟེར་བ་ད་ངས་ད་སྒོམ་རྒྱབ་མི་ཐུབ་མཁན་གྱི་གྲས་ཡིན་ས་རེད་བསམ་ནས་སེམས་པ་ཞུམ་ཡ་མེད་རེད། སེམས་པ་ཡེངས་འགྲོ་གི་འདུག་བསམ་ནས་ག་ཚོད་ཡིན་ན་ཡང་ངོ་ཤེས་ན་སྒོམ་རྒྱབ་པའི་རྟགས་རེད་ད་དེ། དེ་ནས་མི་གསར་པ་སྒོམ་རྒྱབ་ཀྱི་ཡོད་ཟེར་མཁན། དེ་ནས་ཁ་གདངས་མིག་བགྲད། དེ་ནས་སྐར་མ་མང་པོ་རྐུབ་ས་ལ་བཙུགས། དེ་ནས་སེམས་པ་རྩ་ནས་ཡེངས་ཀྱི་མི་འདུག་ཟེར་མཁན་དེ་འདྲ་མང་པོ་ཡོང་གི་འདུག་དེ་ཚོ་ཕལ་ཆེར་ཁོ་རང་ཚོ་མགོ་འཐོམས་བསྡད་པར་གོ་བ་གཅིག་ལ། དེ་ནས་ད་ཚོར་བ་གི་སྐོར་ལ་ད་ལྟ་གནས་སྐབས་ཅིག་དེ་ག་ཚོད་ཀྱི་འགྲིག་གི་འདུག་དེ་ནས་ད་རུང་སྐར་མ་5་ཙམ་འདུག་དེ་ལ་དེ་ནས་དྲི་བ་གཅིག་གཉིས་ཙམ་ཅིག་དེ་ནས་ང་ཚོ་དཔེར་ན་ད་གིན་སྐར་མ་10་རིང་ལ་དེ་ནས་གོང་དུ་དེ་ནས་གཟུགས་པོ་གཙོ་གཙོ་དེ་ནས་དཔེ་གར་ཚིག་བཟང་པོ་འདི་ནས་དཔེ་དྲང་པོ་བྱས་ཏེ་དེ་ནས་འགུལ་སྐྱོད་མ་བཏང་བ་བྱས་དེ་ནས་བསྡད་དགོས་ར། དེ་ནས་ཡིན་ན་ཡང་མཚམས་མཚམས་རང་རང་སོ་སོ་གི་ཚོར་བ་མ་ཚོར་བའི་རང་རང་སོ་སོ་གི་ཚོར་བ་མ་ཚོར་ནས་དེ་ནས་རང་བཞིན་གྱིས་དེ་ནས་གར་ཚིག་ནི་གུག་གུག་ཆགས། དེ་ནས་རྗེས་སུ་ཡང་ང་ད་ང་གར་ཚིག་གུག་གུག་ཆགས་སོང་དེ་ནས་བསམ་བློ་འཁོར་ནས་དེ་ཡང་ཡང་བསྐྱར་གྱི་གཙོ་གཙོ་དེ་དགོས་རེད་པས། དེ་ལས་དང་པོ་པ་སར་དེ་སྒལ་ཚིགས་དེ་ག་ཚད་ཡིན་ན་དྲང་པོ་ཡོད་བྱས་ན་ཡག་གི་རེད། དེ་ཡིན་དུས་ག་ན་ག་དུས་ད་ངས་སྒལ་ཚིགས་མར་གུག་གུག་ཆགས་འདུག་བསམ་དུས་ལམ་སང་ཡང་དྲང་པོ་བྱས་ན་ཡག་གི་རེད། དེ་ང་ཚོ་རྟག་པར་དེ་ནས་སེམས་ཀྱི་ཚོར་བ་ལ་དེ་ནས་བལྟ་འོང་དུས་དེ་འདི་དང་དེ་ནས་འདི་བལྟ་ཡ་ལ་དེ་དང་དེ་ནས་ང་ཚོ་བདག་མེད་པ་ཟེར་ཡ་དེ་དང་བྱང་ཆུབ་ཀྱི་སེམས་དེ་འབྲེལ་བ་ག་འདྲས་སེ་ཡོད་རེད་ཟེར། ཨོ་ད་དེ་དྲི་བ་དེ་དཔེ། ནང་པ་འདྲ་ཅིག་ཡིན་ན་དེ་དྲི་བ་དེ་གནད་འགག་ཆེན་པོ་ཞིག་རེད། ད་ག་རེ་ཟེར་དགོས་རེད་ཟེར་ན། དཔེར་ན་ཚོར་བ་ལུས་དྲན་པ་ཉེ་བར་བཞག་པ་དང་ཚོར་བ་དྲན་པ་ཉེ་བར་བཞག་པ་དེ་ཚོ་མར་ལྟ་བསྡད་དུས། དེ་ནས་དེ་དང་དེ་ལྟ་བ་དེ་དང་དེ་ནས་བདག་མེད་པ་ཟེར་མཁན་འདྲ་དང་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཚོ་དང་འབྲེལ་བ་ག་རེ་ཡོད་རེད་ཟེར་དགོས་རེད་བ། ད་སྐད་ཆ། དེ་ནས་སྤྱིར་བཏང་མ་གཞི་དེ་རིང་དགོང་དག་ངས་དེ་རིང་ད་དེ་རིང་ཚར་འགྲོ་གི་རེད། མ་ཚར་སྔོན་ལ་ངས་ལབ་དགོས་ཟེར་དྲན་སོང་། ད་དེ་དཔེར་ན་ཁྱེད་རང་ཚོ་འདིའི་ནང་འདི་ལ་ད་སྒོམ་འདི་བི་པ་ས་ན་ཉན་མཁན་ད་དེང་སང་ཡང་དེ་འདྲའི་མང་པོ་ཡོད་རེད་གོ། བི་པ་ས་ན་ཡིན་ན་ཅིག་སྒོམ་གྱི་ཡོད། ནང་པ་མེད་ཟེར་མཁན་དེ་འདྲ་མང་པོ་ཡོད་རེད། ཉ་ཤ་ཟ་གི་ཡོད། ཉ་ཤ་ཟ་གི་མེད། ཉ་གི་ཁུ་བ་འཐུང་གི་ཡོད་ཟེར་མཁན་འདྲ་པོ་དེ་འདྲ་མང་པོ་ཡོད་རེད་དེང་སང་། ད་དེ་ཚོ་དེ་འདྲའི་མང་པོ་ཡོད་རེད་དེང་སང་། ཅི་རེད་ཟེར་ན། དེའི་བསམ་བློ་དེ་གཙོ་ཆེ་བ་དེ་ནུབ་ཕྱོགས་ནས་ཡོང་བསྡད་མཁན་ཅིག་ཡོད་རེད། ནུབ་ཕྱོགས་པའི་མི་དེ་ཚོ་ལ་ཆོས་ལུགས་པ་ཟེར་མཁན་དེ་ལྐུགས་པ། དེ་ནི་དེ་འདྲའི་གི་གྲས་ཅིག་ལ་མ་ནུབ་ཕྱོགས་པའི་བརྩི་ཡོད་རེད་དེ། དེ་ཁྱེད་རང་ཚོ་ནུབ་ཕྱོགས་པའི་གི་ལོ་རྒྱུས་དང་ནུབ་ཕྱོགས་པའི་གི་ཧིས་ཊོ་རི་དེ་ཀློག་ན་ཁྱེད་རང་ཚོ་ཧ་གོ་གི་རེད། ངས་དེ་ཀློག་པ་ཡིན། དེ་ནས་མའོ་ཙེ་ཏུང་གིས་རྒྱལ་བ་རིན་པོ་ཆེ་ལ་ཆོས་ལུགས་ཟེར་མཁན་དེ་སྡུག་རེད་ད་ཟེར་ཞུས་པ་རེད། དེ་མའོ་ཙེ་ཏུང་གི་བསམ་བློ་གསར་པ་མ་རེད་དེ། དེ་ནུབ་ཕྱོགས་ནས་དེའི་ནུབ་ཕྱོགས་ཀྱི་ནས་བརྒྱ་ཕྲག་17པ་དང་18པའི་སྐབས་སུ་དེ་འདྲ་བཤད་འགོ་བཙུགས་ཚར་རེད་དེ། དེ་ནུབ་ཕྱོགས་པའི་མི་ཚོ་གིས་ཤར་ཕྱོགས་ཀྱི་ཆོས་ལུགས་དཔེར་ན་ནང་པ་སངས་རྒྱས་པའི་གཞུང་ཟེར་མཁན་འདྲ་དང་། གཅེར་བུ་པ་གི་གཞུང་ཟེར་མཁན་འདྲ་དང་། དེ་ནས་རྒྱ་ནག་འདྲ་ཅིག་ཡིན་ན་ཏའོ་ཟིམ་ཟེར་མཁན་འདྲ་པོ་དེ་ཚོ་ལ་དོ་སྣང་གཏན་ནས་བྱས་ཡོད་མ་རེད་ཁོ་ཚོ། ནུབ་ཕྱོགས་པ་ཁོ་རང་ཚོ་གི་ཆོས་ལུགས་དེ་ཚོ་ལ་དེ་ནི་ལྐུགས་པ་ཡིན་སྣང་ཤར། ད་དེ་ཡིན་མིན་ཧ་མ་གོ། ད་ཁོ་རང་ཚོ་ཡིན་བསམ་གི་ཡོད་རེད་དེ། དེ་ནས་ཆོས་ལུགས་ཐམས་ཅད་ལྐུགས་པ་རེད། ཁོ་རང་ཀླད་པ་རྙིང་པ་རེད་ཟེར་ནས་དེའི་ནང་དེ་ལ་ནང་པ་སངས་རྒྱས་པ་ཡང་དེའི་ནང་ལ་འཛུལ་བཙུགས། དེ་ནས་ཏའོ་ཟིམ་དང་དེ་ནས་མུ་སྟེགས་གཅེར་བུ་པ་ཐམས་ཅད་དེའི་ནང་བཙུགས་སོང་བ་རེད། དེ་ཡིན་དུས་སྐབས་ལ་ནང་པ་སངས་རྒྱས་པ་གི་ཐབས་ལམ་དཔེར་ན་ད་ལྟ་ཞི་གནས་ཟེར་མཁན་འདྲ་དང་ལྷག་མཐོང་ཟེར་མཁན་འདྲ་དེ་ཚོའི་གྲས་དེ་ད་ཡང་ཁོ་ཚོས་བེད་སྤྱོད་བཏང་། དེ་ནས་ནང་པ་ནས་མ་ཡིན་ཟེར་མཁན་དེ་འདྲས་ཀྱི་གྲས་དེ་ནས་ནུབ་ཕྱོགས་པ་ལ་མང་པོ་ཡོད་རེད། ད་ཁྱེད་རང་ཚོ་ཉི་མ་གཉིས་སྐད་ཆ་ཉན་པ་རེད། དཔེར་ན་ལྷག་མཐོང་གི་སྐོར་ལ་འདི་བསམ་བློ་ཡག་པོ་བཏང་ན། ཚན་རིག་དང་མ་མཐུན་པའི་སྐད་ཆ་རྩ་ནས་ཡོད་མ་རེད་འདི་ནང་། ད་ཐེག་པ་སྤྱི་བཏང་བདག་ཐེག་པ་ཆེན་པོ་འདྲ་ཅིག་ཡིན་ན་དམིགས་བསལ་གྱི་བྱང་ཆུབ་ཀྱི་སེམས་ཟེར་མཁན་འདྲ་དང་བདག་མེད་ཟེར་མཁན་སྐད་ཆ་དེ་འདྲ་བཤད་ཡ་ཡོད་རེད། ད་འདི་དེ་དཔེ་མ་སྲིད་ད་ལྟ་ནང་པ་སངས་རྒྱས་པའི་གི་ལྷག་མཐོང་ངོ་བོ་གཅིག་པ་རེད་དེ། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཡང་མང་ཆེ་བ་གི་བསམ་བློ་ནང་དེ་ལ་སེམས་པ་བཟང་པོ་བྱེད་མཁན་ཅིག་ལ་བྱང་ཆུབ་ཀྱི་སེམས་བྱེད་ཀྱི་ཡོད་རེད། དེ་འདྲའི་མང་པོ་རེད། དཔེར་ན་ང་ཚོ་བོད་རིགས་ནང་དེ་ལ་བླ་མ་དེ་བྱང་ཆུབ་སེམས་དཔའ་ཡིན་ས་རེད། ཁོ་གད་མོ་འཛུམ་འཛུམ་ཁ་ལ་བསྡད་ཀྱི་འདུག་ཟེར་མཁན་དེ་འདྲ་ཡོད་རེད། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་མཛུབ་གུ་བཙུགས་ས་ཆེ་ཤོས་དེ་བདག་མེད་རྟོགས་པའི་ཤེས་རབ་དེ་བརྩི་དགོས། བདག་མེད་རྟོགས་པའི་ཤེས་རབ་མེད་ན་བྱང་ཆུབ་ཀྱི་སེམས་ཀྱི་ཅ་ལག་ཆེ་ཤོས་དེ་མེད་པ་རེད། ཀོ་ཧྥི་མ་བླུགས་པ་བྱས་ནས་ཆུ་ཚ་པོ་ཅིག་སྤྲད་ནས་འདི་ཀོ་ཧྥི་རེད་ཟེར་ལབ་ཡ་མེད་རེད་པ། དེ་དང་གཅིག་པ་རེད། ད་བདག་མེད་རྟོགས་པའི་ཤེས་རབ་ཟེར་མཁན་དེ་ཐ་མའི་ཐ་མ་མཛུབ་གུ་བཙུགས་ས་དེ་དངོས་པོ་གི་གནས་ལུགས་ཇི་མ་ཇི་ལྟ་བ་ཧ་གོ་བ་དེ་ལ་བདག་མེད་རྟོགས་པའི་ཤེས་རབ་ཟེར་བརྩི་གི་ཡོད་རེད། དེ་དང་མཉམ་དུ་དཔེར་ན། ད་དངོས་པོ་གི་གནས་ལུགས་ཡག་པོ་བྱས་ནས་ཧ་གོ་མཁན་གྱི་མི་དེ་གིས། དེ་ནས་ཨ་མ་གཅིག་ལ་སྤུ་གུ་གཅིག་མ་གཏོགས་མེད། སྤུ་གུ་དེ་སྨྱོན་པ་འདྲ་ཅིག་ཡིན་ན། དེ་ནས་སྤུ་གུ་དེ་གིས་ད་ཁོ་སྨྱོན་པ་རེད་དུས་སྐབས་དེ་ནས་འདྲ་མི་འདྲ་མེད་བཞིན་དུ་དེ་ནས་སྣང་བ་འཁྲུལ་ནས་ད་སྡུག་བསྔལ་མྱང་དགོས་རེད་པ། ད་དེ་ཡིན་ན་ཡང་ཨ་མ་འདི་ད་དཔེ་བྱམས་བརྩེ་གིས་ད་རང་གི་བུ་གཅིག་པོ། དེ་ནས་སྨྱོན་པ་དེ་ལ་དམིགས་བསལ་གྱི་བྱམས་བརྩེ་ཅིག་ཡོང་གི་རེད་པ། ད་དེ་འདྲས་ཀྱི་དེ་ནས་བྱམས་དང་བརྩེ་བ་དང་སྙིང་རྗེ་དང་ད་དེ་འདྲས་ཡོང་གི་རེད། བྱས་ཙང་དེང་སང་གི་མའིན་ཕུལ་ནེས་སྒོམ་མཁན་དེ་ཚོ་འདོད་པ་ཆེ་རུ་ཆེ་རུ། ང་རྒྱལ་ཆེ་རུ་ཆེ་རུ། གཟའ་པ་སངས་སྤེན་པ་ཉི་མ་གསུམ་ལ་བི་པ་ས་ན་ཡིན་ན་ཅིག་སྒོམ་གྱི་ཡོད་ཟེར་ནས་འགྲོ། དེ་ནས་ཕར་སེམས་པ་བག་ཕེབས་པོ་བཟོ། དེ་ནས་གཟའ་ཟླ་བ་ཤར་ཡོང་དུས་སྐབས་ལ་དེ་ནས་སྔར་ལས་ཀྱང་དེ་ནས་ཕར་དེ་ནས་ཇུས་ཆེ་རུ་འགྲོ། དེ་འདྲ་ཆགས་དགོས་རེད། གང་རེད་ཟེར་ན་དེང་སང་གི་དེ་ནས་མའིན་ཕུལ་ནེས་ཀྱི་དམིགས་ཡུལ་དེ་དངོས་པོའི་གནས་ཚུལ་གྱི་བསམ་བློ་ཙམ་བཏང་དགོས་མ་རེད། བྱས་ཙང་ད་དེ་ད་ལྟ་དྲི་བ་དེ་དཔེ་གནད་འགག་ཆེན་པོ་རེད། ལགས་སོ། ད་ང་ཚོ་སྐར་མ་10་ཙམ་ཕྱིས་སུ་བྱས་ཏེ་ཆུ་ཚོད་2་དང་སྐར་མ་10་ལ་ཚུར་འཛོམས་ཀྱི་ཡིན། 2 hours break.